ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ད་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཏམ་གླེང་གི་ལེ་ཚན་འདི་ཕྲན་བསྟན་འཛིན་ནོར་བུས་འདུག་སེ་གོ་སྒྲིག་ཞུ་གི་ཡོད། དེ་འདྲ་སོང་ཙང་དེ་རིང་གི་ང་ཚོའི་གཏམ་གླེང་གི་ལེ་ཚན་འདིའི་ནང་ལོགས་ལ་ཡ་གཙོ་བོ་སྨན་རྩིས་བྱས་བྱས་ནས་སྨན་དང་རྩིས་ཀྱི་སྐོར་ལ་ཡ་འདུག་སེ་བྱས་བྱས་རིག་གཞུང་མང་པོ་ཡོད་པ་རེད། འདིའི་ནང་ཚན་ནས་ད་ཐུན་མོང་མ་ཡིན་པའི་བོད་ཀྱི་འབྱུང་རྩིས་རིག་པའི་སྐོར་ལ་ཡ་དེ་རིང་ད་རྩིས་ཀྱི་སློབ་གཉེར་བ་འཇམ་དབྱངས་ཆོས་གྲགས་ལགས་ལ་ཡ་འདུག་སེ་བྱས་བྱས་ནས་གླེང་མོལ་ཞུ་གི་ཡིན། འཇམ་དབྱངས་ཆོས་གྲགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། འཇམ་དབྱངས་ཆོས་གྲགས་ལགས། ད་དེ་རིང་ང་གཉིས་གཉིས་གླེང་མོལ་གནང་ཡ་གཙོ་བོ་དེ་ད་བོད་ཀྱི་ཐུན་མོང་མ་ཡིན་པའི་འབྱུང་རྩིས་རིག་པའི་སྐོར་ཡིན་ཙང་། ད་སྔོན་ལ་ཡ་ངས་ཨ་ནི་གསན་མཁན་རྣམ་པ་ཚོ་ཡ་ཡང་ཁྱེད་རང་གི་འཇམ་དབྱངས་ཆོས་གྲགས་ལགས་ཀྱི་ད་ཅིག་གི་རྩིས་ཀྱི་ཐོག་ལ་ཡ་ཨ་ནི་ཁྱེད་རང་གི་སློབ་སྦྱོང་ག་པར་གནང་ཡོད་ན་རྒྱབ་ལྗོངས་ཀྱི་ལོ་རྒྱུས་ཅིག་འགྲེལ་བཤད་གནང་རོགས་གནང་ཞུ་གི་ཡིན། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཐོག་མར་འདི་ལ་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཚོགས་མི་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ང་རང་གི་མིང་ལ་འཇམ་དབྱངས་ཆོས་གྲགས་ཟེར་གྱི་ཡོད། ཨ་ནི་ང་རང་གི་ཕ་ཡུལ་ད་ལྟ་བལ་ཡུལ་དང་རྒྱ་ནག་གི་ས་མཚམས་ཙུམ་ཟེར་བའི་ད་ལྟ་ལུང་པ་ནས། དེ་ནས་ང་རང་ཆུང་དུས་ནས་ད་ལྟ་བལ་ཡུལ་གྱི་ཀཐ་མན་ཌུ་ནང་ལ་ཡོད་པའི་ད་ལྟ་སྐྱབས་རྗེ་དྲུང་ཚོགས་གཉིས་རིན་པོ་ཆེ་དང་། སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ་གིས་ཕྱག་བཏབ་མཛད་པའི་དགོན་པ་ད་ལྟ་གཏེར་སྒར་འོད་གསལ་གླིང་ཞེས་པའི་དགོན་པ་ཞིག་ཡོད་རེད། འདི་ལ་ཡང་ང་ལོ་10ཙམ་ཞིག་གི་ནང་ལོགས་ལ་རིག་གནས་དང་། དེ་ནས་ཆོ་ག་ཕྱག་ལེན། དེ་ག་ནང་བཞིན་དཔེ་ཆ་ག་ལ་གང་འཚམ་ཞིག་བལྟས་ནས་ལོ་10བསྡད་པ་རེད། ལགས། འདིའི་རྗེས་ལ་དེ་ནས་དགོན་པ་གི་ད་ཆེད་མངགས་ཀྱི་ཐོག་ལ་ཡང་ད་རྡ་རམ་ས་ལ་གི་ཉེ་འགྲམ་ལ་ཡོད་པའི་འཇམ་མགོན་བཀའ་དྲིན་ཏཱ་ཡི་སི་ཏུ་རིན་པོ་ཆེ་གི་ད་ལྟ་དགོན་པ་ཤེས་རབ་གླིང་ལབ་ཡ་ཅིག་ཡོད་རེད། ལགས། གདན་ས་དཔལ་སྤུངས་ཤེས་རབ་གླིང་ལ། འདི་ལ་ཨ་ནི་སྨན་དང་རྩིས་ཆེད་སྦྱོང་བྱེད་ག་བཏང་གནང་སོང་། 2018ཀྱི་ལོ་ལ། དེ་ནས་འདི་ལ་2011ནས་བྱས་ནས་2016བར་དུ་ད་སྨན་དང་རྩིས་ཀྱི་ཐོག་ལ་ང་རང་གང་ཐུབ་ཐུབ་ཅིག་སློབ་སྦྱོང་འདྲ་བོ་བྱས་པ་རེད། དེ་ནས་2017ལ་ང་ཚོ་ད་ཡིག་ཚད་ཆེན་པོ་ཅིག་བཏང་། དེ་ནས་སློབ་ཐོན་འདྲ་བོ་ཆགས་བྱས་ནས་ད་ལྟ་ལོ་2ཀྱི་རིང་ག་ལ་ད་སྨན་དང་རྩིས་ཀྱི་ལག་ལེན་འདྲ་བོ་དེ་འདྲ་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་ལགས། ལགས་ལགས། ད་དེ་འདྲ་སོང་དུས་ག་ནས་ཅིག་གི་ཁྱེད་རང་ཅིག་གྲྭ་ས་ནས་ནང་ཆོས་ཀྱི་ཐོག་ལ་སློབ་གཉེར་གནང་ཤག་ད་ག་ནང་བཞིན་འདི་སྒང་ལ་ད་ཅིག་གི་བོད་ཀྱི་སྨན་རྩིས་ཀྱི་ཐོག་ལ་སློབ་གཉེར་གནང་། ད་དེ་རིང་ཁ་སང་ཅིག་དངོས་སུ་ཕར་ད་ཁྱེད་རང་གི་དྲ་རྒྱའི་ཐོག་ལ་ད་ཅིག་གི་ག་ཞུ་རེད། བོད་ཀྱི་ཐུན་མོང་མ་ཡིན་པའི་འབྱུང་རྩིས་རིག་པའི་སྐོར་དེ་འདྲའི་མང་པོ་སྲོལ་རྒྱུན་སྨན་རྩིས་ཀྱི་གླེང་སྟེགས་ཟེར་བྱས་འདུག་བཏོན་གནང་ཤག་དེ་ཚོ་ང་ཚོས་འདུག་ལྟ་དུས་ག་ནས་ཞེ་དྲག་གི་ཧ་ལས་པའི་ཡག་པོ་འདུག་གང་ཡིན་ཟེར་ན་ནམ་རྒྱུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་རེད། ད་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ནང་ཆོས་ཀྱི་ད་ག་ནང་བཞིན་འདི་སྒང་ལ་ད་ཅིག་གི་བོད་ཀྱི་སྨན་རྩིས་ཀྱི་ཐོག་ལ་སློབ་གཉེར་གནང་། ད་དེ་རིང་ཁ་སང་ཅིག་དངོས་སུ་ཕར་ད་ཁྱེད་རང་གི་དྲ་རྒྱའི་ཐོག་ལ་ད་ཅིག་གི་ག་ཞུ་རེད། བོད་ཀྱི་ཐུན་མོང་མ་ཡིན་པའི་འབྱུང་རྩིས་རིག་པའི་སྐོར་དེ་འདྲའི་མང་པོ་སྲོལ་རྒྱུན་སྨན་རྩིས་ཀྱི་གླེང་སྟེགས་ཟེར་བྱས་འདུག་བཏོན་གནང་ཤག་དེ་ཚོ་ང་ཚོས་འདུག་ལྟ་དུས་ག་ནས་ཞེ་དྲག་གི་ཧ་ལས་པའི་ཡག་པོ་འདུག་གང་ཡིན་ཟེར་ན་ནམ་རྒྱུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་རེད། ད་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ནང་ཆོས་ཀྱི་རིག་པ་འདི་དང་། ད་ག་ནང་བཞིན་སྨན་རྩིས་ཟེར་བྱས་ད་སྨན་དང་རྩིས་ཀྱི་སྐོར་ལ་ཡ་དེ་ཚོ་དཔེ་བོད་ཀྱི་རིག་གནས་ཞེ་དྲག་གི་ཕྱུག་པོ་ཡིན་པ་དེ་ཚོ་དཔེ་མི་ཉམས་གོང་འཕེལ་བྱེད་དགོས་ཡ་དེ་ཚོ་དཔེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར་བྱས་བཀའ་གནང་གི་ཡོད་པ་གཞིར་བཞག་ཨ་ནི་ཁྱེད་རང་གིས་དངོས་གནས་དེང་དུས་ཀྱི་ཡང་སྤྱི་ཚོགས་ཐོག་ལ་ཡ་དེང་དུས་ཀྱི་ཆ་རྐྱེན་ཟེར་དགོས་མ་རེད་པས། ད་ཅིག་དྲ་རྒྱའི་ལམ་ནས་ཡང་ཅིག་ངོ་སྤྲོད་གནང་ཡ་རེད། དེ་འདྲས་མང་པོ་ཅིག་གནང་གི་འདུག་དེ་འདྲས་ཡིན་ཙང་ད་ཅིག་གི་རྩ་བའི་ག་ཞུ་རེད། བོད་ཀྱི་ད་ཅིག་སྐར་རྩིས་ཟེར་ནས་མི་འདུག་ད་ཅིག་རྩིས་ཀྱི་རིགས་མང་པོ་ཅིག་ཡོད་རེད། རྡེའུ་རྩིས། སྐར་རྩིས། འབྱུང་རྩིས། ད་ཅིག་གི་ལོ་ཟླ་གཟའ་རྩིས་ལ་སོགས་པ། ཨ་ནི་ཅིག་གི་ལོ་རྟགས་ལ་ཡ་ད་ཡང་མ་བུ་འཕྲོད་བཞེས་རྩི་ཡ་ལ་སོགས་པ། ད་ག་ནང་བཞིན་རྟགས་མཐུན་སྦྱོར་རྩི་ཡ་ལ་སོགས་པ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་ཚོའི་ནང་ལོགས་ནས་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཁྱེད་རང་གིས་ཅིག་ད་ལྟ་སློབ་སྦྱོང་གནང་བ་འདི་ཕན་ཐོགས་རབ་ག་འདྲས་ཡོང་གི་ཡོད་ན། ལགས་སོ། ཐུགས་རྗེ་ཆེ་གནང་། ངས་འདི་ནས་ད་ལྟ་ གསལ་བཤད་འདྲ་བོ་ལབ་ན་རེད། འདི་མདོར་བསྡུས་ཅིག་མར་ཞུ་ཡ་ཡིན་སོང་ལ། དེ་ནི་ང་རང་ཆུང་དུས་དུས་ནས་སྤྱིར་བཏང་ད་སྨན་དང་རྩིས་ཀྱི་ཐོག་ལ་དོ་སྣང་འདྲ་བོ་ཏོག་ཙམ་ཡོད། དེ་ནས་ནམ་རྒྱུན་ང་ད་དགོན་པ་ནས་མར་སྨན་དང་རྩིས་སྦྱང་ག་འགྲོ་རེད་བ། དེའི་སྐབས་སུ་དེ་ནི་ང་རང་གི་སྤུན་ཀྱག་རེད། ང་རང་གི་གྲོགས་པོ་རེད། དེ་ནི་ང་རང་གི་ཉེ་འབྲེལ་རྣམ་པ་གིས་ཁོང་རྣམ་པ་གིས་དེ་འདྲའི་འདྲ་བོ་ལབ་སོང་། ད་ཡང་སྨན་དང་རྩིས་ག་རེ་བྱས་ནས་སྦྱང་དགོས་རེད། ད་ལྷག་པར་དུ་ད་སྨན་དང་འགྲིག་གི་འདུག་དེང་སང་ད་ཡར་མར་མང་པོ་ཞིག་སྦྱངས། དེ་འདྲ་བྱས་ནས་གང་ཅིའི་ཐོག་ལ་འགྲིག་འགྲིག་གི་འདུག་ཁྱེད་རང་རྩིས་སྦྱངས་ནས་ག་རེ་བྱེད་དགོས་རེད། རྩིས་ལབ་ཡ་དེ་མི་ད་ཅིག་དངོས་པོ་གནས་ཡོད་ཀྱི་ད་གནས་ཚུལ་དེ་འདྲའི་གང་ཡང་མ་རེད། ད་དེ་ག་འཇིག་རྟེན་གྱི་ད་མགོ་རྨོངས་པར་བྱེད་ཀྱི་ཐབས་ལམ་འདྲ་བོ་རེད། མ་འོངས་པར་ཁྱེད་རང་དེ་འདྲའི་སྦྱངས་ནས་ཡང་འདི་གི་ཐོག་ལ་མི་མང་ལ་ཕན་ཐོགས་ཡ་དང་མི་མང་ལ་ཞབས་ཕྱི་ཞུ་ཐུབ་ཡ་དེ་འདྲའི་གང་ཡང་ཡོད་མ་རེད་ལབ་ཀྱི་འདུག་ནོ། དེ་འདྲའི་མང་པོ་ཅིག་ལབ་བྱས་ཡང་དེའི་རྗེས་ལ་ང་རང་ད་སོ་སོ་གི་སེམས་པ་ནང་ལོགས་ལ་ད་རྩིས་ལབ་ཡ་དེ་དེ་འདྲའི་ཅིག་ད་ཡོད་ས་མ་རེད་ལབ། བསམ་ཚུལ་འདྲ་བོ་བྱུང་སོང་། ད་དང་པོ་ད་ང་རང་འདི་ཤེས་ཀྱི་ཡོད་མ་རེད་བ། དེ་ནས་ད་ལྟ་དེ་ནས་ཡབ་ཤེས་རབ་གླིང་ལ་སླེབས། དེ་ནས་རྒན་ལགས་ད་ལྟ་བསོད་ནམས་རིན་ཆེན་སྨན་རྩིས་ཁང་གི་རྒན་ལགས་རེད། ཁོང་གིས་མར་རྩིས་ཁྲིད་ཡོང་དུས་དངོས་གནས་ལོ་6་གི་རིང་ལ་སློབ་སྦྱོང་འདྲ་བོ་ཅིག་བྱུང་དུས་དངོས་གནས་ང་ཚོ་དམངས་ཀྱི་སྤྱི་ཚོགས་རེད། ལྷག་པར་དུ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་རྩིས་ལ་ནམ་རྒྱུན་ང་ཚོ་དོ་སྣང་འདྲ་བོ་ཡོད་རེད་བ། རེད་བ། ཨོ་རེད་རེད། ཆོས་ཆོས་བཟང་ངན་ལྟ་ཡས་དང་མཚམས་མཚམས་དེ་དོ་སྣང་འདྲ་ཡོད་རེད། ད་ང་ཚོ་རྩིས་པ་དེ་ཚོ་གིས་མི་མང་ལ་ཡ་ད་ལྟ་བར་དུ་གོ་རྟོགས་འདྲ་བོ་སྤེལ་མ་ཐུབ་ནས། རྩིས་ལ་གི་རིག་པ་དེ་འཚོ་བ་གི་ནང་ལོགས་ལ་ཡ་གལ་ཆེན་པོ་ག་ཚོད་སུ་ཡོད་མེད་དང་། སོ་སོ་སེམས་བདེ་བོ་བཟོ་ཡ་དང་སོ་སོ་ལུས་བདེ་བོ་བཟོ་ཡ་གི་ཆེད་དུ་ད་ཕན་ག་འདྲ་སུ་ཐོགས་ཀྱི་ཡོད་མེད། དེ་ད་ལྟ་བར་དུ་འདི་ག་ལབ་དགོས་རེད། གསལ་བཤད་འདྲ་བོ་ཡག་པོ་མ་བྱུང་འདུག་ཨ་ལ། རེད་བ། འདི་འདྲའི་འདྲ་བོ་བྱས་ནས་ཨ་ནི་ད་མི་མང་ལ་མར་གོ་རྟོགས་སྤྲད་ཡ་མེད། ད་ང་ཚོ་བོད་ཀྱི་རྩིས་རིག་པ་གི་གཞུང་ལ་ཡ་དེ་དངོས་གནས་མར་ཁྱབ་བསྒྲགས་བྱེད་ཡ་མ་རེད། ང་ཚོ་ནང་ཁུལ་ནང་ཁུལ་ལ་སློབ་སྦྱོང་བྱེད་ཡ་མ་གཏོགས་ཕྱི་ལོགས་དེ་འདྲའི་ཁྱབ་བསྒྲགས་བྱེད་ཡ་མ་རེད། དེ་འདྲའི་དེ་འདྲའི་ལབ་ན་འདི་གི་རིག་པ་དེ་ག་ལེ་ག་ལེ་བྱས་ནས་ང་ཚོ་མར་ཉམས་འགྲོ་གི་འདུག་འདི་འདྲ་ཡིན་པ་ཡིན་དུས་དེ་ནི་ང་རང་ལོ་6་ནང་ཆུང་ཆུང་དངོས་གནས་འདི་རྩིས་རིག་པ་དེ་ཧ་ཅང་གི་ཐུན་མོང་མ་ཡིན་པ། དངོས་གནས་ང་ཚོ་བོད་རྩིས་རིག་པ་གི་འདི་གཅིག་སྦྱངས་ནས་དངོས་གནས་ད་སོ་སོ་སེམས་ཀྱི་གནས་སྐབས་ཡིན་པ་ཡིན་ན་རེད། སོ་སོ་འཕྲོད་བསྟེན་གྱི་གནས་ཚུལ་ཡིན་པ་ཡིན་ན་རེད། གང་ཅིའི་ཐད་ནས་ཧ་ཅང་ཕུན་སུམ་ཚོགས་པ། དངོས་གནས་ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གཉིས་ཀྱི་ཕན་ཚུན་བར་དུ་ལ་ང་ཚོ་ལྟོས་གྲུབ་ཀྱི་རིག་པ་ཅིག་ཡོད་རེད་བ། ལགས་རེད། ཕྱི་གི་འབྱུང་བ་ལྔ་དང་ནང་གི་འབྱུང་བ་ལྔ་གཉིས་ཀྱི་ཕན་ཚུན་གྱི་འབྲེལ་བ་ག་འདྲ་འགྲོ་གི་འདུག་ནམ་རྒྱུན་ང་ཚོ་རྟེན་འབྲེལ་རྟེན་འབྲེལ་ལབ་ནས་ང་ཚོ་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། ལགས་རེད། ཡིན་ན་ཡང་དངོས་གནས་རྟེན་འབྲེལ་རིག་པ་དེ་ག་འདྲ་རེད་འདུག་རྟོགས་ཐབས་ཡག་པོ་བྱས་ནས་ཞིབ་ཚགས་བྱས་ཡོང་དུས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ད་གཙོ་བོ་རྩིས་རིག་པ་ནང་ལ་ཁོངས་སུ་བཀུར་བ་ཡིན་ན་ཡང་ཞིབ་ཅིང་ཕྲ་བ་ཁྱེད་རང་ཅིག་ལྟ་དགོས་ཀྱི་ཡོད་ན་རྩིས་རིག་པ་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་འདུག་དེ་འདྲ་ཡིན་དུས་དངོས་གནས་རྩིས་རིག་པ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲའི་ལོ་ཡོད་བསམ་ནས་ད་ང་ཚོ་དེ་འདྲའི་ལྟ་ཡོང་དུས་སྐབས་སུ་དེང་སང་རྩིས་ཀྱི་ཐོག་ལ་ཡང་ད་མར་གཏམ་བཤད་བྱེད་མཁན་རེད་དང་རྩིས་ཀྱི་ཐོག་ལ་མི་མང་ལ་གོ་རྟོགས་བྱེད་རྩིས་ཀྱི་སློབ་སྟོན་དེ་དེང་སང་མཐོང་ཧ་ཅང་དཀོན་པོ་རེད་འདུག་ལ། རེད་རེད་ལགས་རེད། འདི་འདྲ་ཡིན་དུས་ད་ག་འདྲ་སེ་ང་ཚོ་ཅིག་ཐབས་བྱེད་དགོས་འདུག་བསམ་བློ་འདི་འདྲ་ཅིག་འཁོར་སོང་། དེང་སང་ང་ཚོ་ཡུ་ཊུབ་གི་ནང་ལོགས་ལ་རེད་བརྙན་ཁག་མང་པོ་ལྟ་ན་ཁྱེད་ཀྱིས་སློབ་སྦྱོང་ག་རེ་སྦྱང་དགོས་ཀྱི་ཡོད་ན་ཁྱེད་རང་ཡུ་ཊུབ་ནང་ལ་རག་གི་ཡོད་རེད། ཨོ་རེད། ཕྱི་ལུགས་ཀྱི་གསོ་བ་རིག་པ་འདྲ་བོ་ཅིག་སྦྱང་ན་རེད། ཕྱི་ལུགས་ཀྱི་རྩིས་རིག་པ་འདྲ་བོ་ཅིག་སྦྱང་ན་རེད། ཕྱི་ལུགས་ཀྱི་སློབ་སྦྱོང་ཚང་མ་ང་ཚོ་སོ་སོ་ཡུ་ཊུབ་ནང་ལ་ལྟ་ཡ་ཡོད་རེད་བ། ལགས་རེད། ང་ཚོ་བོད་རྩིས་རིག་པ་དང་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་རིག་གཞུང་དེ་ང་ཚོ་གསང་བ་རེད་གསང་བ་རེད་ལབ་དུས་ནང་ལོགས་བཞག་བྱས་ནས་ཕྱི་ལ་ད་བརྙན་གྱི་ལམ་ནས་འདི་འདྲའི་རི་མོ་འདྲ་བོ་ཞིག་མེད་ཡོང་དུས་དེ་ནི་མི་མང་ལ་གོ་རྟོགས་སྤེལ་ཡ་དཔེ་ཁག་པོ་རེད་དོ། ལགས་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནི་ངས་འདི་ད་ལྟ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པ་དེ་དེ་འདྲའི་བྱས་ནས་བཙུགས་པ་དང་། དེ་འདི་ལ་ཡང་ད་མ་འོངས་པ་རྩིས་རིག་པ་སློབ་ཚན་ཚང་མ་ཅིག་བྱས་ཡོད་རྒྱུ་ཅིག་འཆར་གཞི་ཅིག་དེ་འདྲའི་བཟོ་ཡ་གི་འཆར་གཞི་ཡིན་ལ། ལགས་ལགས། དེ་ནས་དངོས་གནས་རྩིས་རིག་པ་གི་མི་མང་ལ་ད་ག་རེ་ཕན་ཐོགས་དེ་དེ་མ་སྲིད་ད་ག་ལབ་རེད། ང་ཚོ་མི་ཚེ་གི་ནང་ལོགས་ལ་ད་གལ་ཆེ་ཤོས་དེ་ང་ཚོ་ད་ཅིག་འཇིག་རྟེན་པ་འདྲ་བོ་ཅིག་ཡིན་པ་ན་ཆང་ས་རྒྱག་ཡ་དེ་རེད་བ། འོ་རེད་བ། ཆང་ས་རྒྱག་ཡ་དེ་འདྲས་དང་དེ་ནས་ཚོང་ལམ་ལྷོང་འགྲོ་གི་ཡོད་མེད་དང་དེ་ནས་ང་ཚོ་ལ་ཡ་ང་ཚོ་མཐའ་མ་འཆི་ཁ་སྐབས་ཀྱི་སོ་སོ་གི་རྣམ་ཤེས་དེ་ག་པར་འགྲོ་གི་ཡོད་མེད་དང་ཉི་མ་རེ་རེ་ལ་ཁྱེད་རང་གི་བྱ་བ་ག་རེ་བརྩམས་ན་ཡག་པོ་ཡོད་མེད་དང་དེ་ཚང་མ་གསལ་པོ་གསལ་རྐྱང་དེ་རྩིས་ཀྱི་རྣམ་གཞག་ནང་ལ་ཡོད་རེད་ལ། ལགས་རེད་བ། ད་ག་ནང་བཞིན་ལྷག་དོན་དུ་ཅིག་ད་སོ་ནམ་ཞིང་ལས་པ་དེ་ཚོས་ཡང་ཅིག་གི་འབྱུང་རྩིས་ཀྱི་སྐོར་ལ་ཡང་ཅིག་གནམ་གཤིས་སྔོན་བརྡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ལྟ་གི་རེད་བ་ལོ། བྱས་ཙང་ད་ཅིག་གི་རྩིས་ཀྱི་སྐོར་ལ་ཡང་ཅིག་རྩ་བའི་ང་རང་ཚོའི་བོད་ཀྱི་རྩིས་ཀྱི་སྐོར་དེ་བོད་ནང་ལོགས་ལ་ད་ཅིག་གི་ཕལ་ཆེར་སྔ་མོ་ནང་ཆོས་མ་དར་གོང་ནས་ཏན་ཏན་ཡོད་ཀྱི་རེད། ཡིན་ནའི་ལས་ད་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ ད་ཅིག་སྐར་རྩིས་ནག་རྩིས་ཟེར་མཁན་རབ་ད་ཅིག་སྔོན་མ་སྲོང་བཙན་སྒམ་པོ་དང་ཨ་ནི་ཁྲི་སྲོང་ལྡེ་བཙན་ཅིག་དང་སྐབས་ལ་དེ་འདྲའི་གི་ལོ་རྒྱུས་ནང་ལོགས་ལ་ཡང་འཁོད་ཡོང་གི་འདུག་ག་ལོ། དེ་འདྲ་ཡིན་ཙང་རྩ་བའི་ཅིག་གི་རྩིས་ཀྱི་སྐོར་དེ་ཁྱེད་རང་བྱས་ན་ཨ་ནི་ང་རང་ཚོའི་བོད་ཀྱི་རྒྱལ་རབས་ནང་ལོགས་ལ་ཡང་བོད་རང་ནས་བྱུང་བ་ཅིག་རེད། ཡང་གཞན་དག་ནས་ཚུར་ལེན་པའི་རིག་པ་ཅིག་རེད། ག་རེ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ང་ཚོ་རྩིས་ཀྱི་རྣམ་གཞག་ནང་ལ་ནམ་རྒྱུན་ང་ཚོ་རྩིས་རྩིས་ལབ་ནས་གོ་བ་ཅིག་ལེན་ཡོང་གི་རེད་བ་ལ། འོ་རེད། དེང་སང་ང་ཚོ་མང་ཆེ་ད་དེ་གོ་བ་འདྲ་བོ་ཅིག་ལོག་འགྲོ་གི་འདུག་སྤྱིར་བཏང་ད་རྩིས་འདྲ་བོ་ཅིག་ལབ་དུས་ལམ་སང་ང་ཚོ་དངུལ་གྱི་ཐོག་ལ་རྩིས་རྒྱབ་ཡ་དང་། དེ་ནས་ལམ་སང་རྩིས་ལབ་དུས་སྐབས་སུ་ཅིག་ག་ལབ་རེད། ང་ཚོ་ད་ལྟ་ཕྱི་ལུགས་ནས་ད་ལྟ་ཨེ་ཀའུན་ཊེན་ཊི་ལབ་ཡ་ཅིག་འདུག་ཨ་ལ། འོ་རེད་རེད། དེའི་ཐོག་ལ་གོ་བ་ལམ་སང་ལེན་འགྲོ་གི་རེད་ཨ་ལ། ང་ཚོ་ད་ལྟ་ཕྱི་ལུགས་ནས་ད་ལྟ་ཨེ་ཀའུན་ཊེན་ཊི་ལབ་ཡ་ཅིག་འདུག་ཨ་ལ། འོ་རེད་རེད། དེའི་ཐོག་ལ་གོ་བ་ལམ་སང་ལེན་འགྲོ་གི་རེད་ཨ་ལ། ལགས་རེད། དངུལ་གཉེར། དེ་ནས་ལྷག་པར་དུ་ང་ཚོ་བོད་ཀྱི་རིག་གཞུང་ནང་ལོགས་ལ་ང་ཚོ་རྩིས་ཀྱི་རྣམ་གཞག་ད་ཚང་མ་ཆ་ཚང་པོ་ཅིག་གསལ་པོ་གསལ་རྐྱང་དེ་འདྲ་ཡོད་པ་ང་ཚོ་མང་ཆེ་བ་གིས་ད་ལྟ་ཧ་གོ་གི་མི་འདུག་ཨ་ལ། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་རྩིས་ལ་ད་དེ་འདྲའི་སྒྲོམ་གཞི་འདྲ་བོ་མར་དབྱེ་བ་ཕྱེ་ཡོང་དུས་སྐབས་སུ་ག་ཚོད་ཡོད་རེད་ལབ་ན། ད་སྡེ་ཚན་རིམ་པ་བཞི་འདྲ་བོ་ཅིག་དབྱེ་བ་ཕྱེ་ན་འགྲིག་ཡོད་རེད། ང་ཚོ་དང་པོ་དེ་ལ་ག་རེ་ཕྱེ་དགོས་རེད་ལབ་ན། སྔ་མོ་བོད་རྩིས་རིག་པ་ལབ་ནས་ཅིག་ཕྱེ་དགོས་ཀྱི་ཡོད་རེད། སྔ་མོ་བོད་རྩིས་རིག་པ་ལབ་ནས་ག་རེ་ལབ་ཀྱི་ཡོད་ཟེར་ན། བོད་རང་ནས་མར་དར་བཞག་རྒྱུ། ད་དཔེར་ན་སྔོན་མ་ནས་ད་ལྟ་རྒྱལ་མོ་བལ་མོན་ཟླ་རྩིས་ལབ་དུས་སྐབས་སུ། དེ་ནས་ད་ལྟ་ཟླ་བ་གི་དཀར་ཆ་འཕེལ་འགྲིབ་ལ་བལྟས་ནས། ད་ཉིན་མོ་ག་དུས་ཆགས་ཀྱི་ཡོད་པ་དང་མཚན་མོ་ག་དུས་ཆགས་ཀྱི་ཡོད་པ། ཚེས་པ་ག་ཚོད་ལ་ཟླ་བ་འགྲིབ་ཀྱི་ཡོད་པ་དང་ཚེས་པ་ག་ཚོད་ལ་ཟླ་བ་ཤར་གྱི་ཡོད་པའི་ད་དེ་འདྲའི་གི་རྣམ་གཞག་ཅིག་ཡོད་རེད་བ། རེད་བ། ང་ཚོ་དཔེར་བརྗོད་ཆུང་ཆུང་ཅིག་བཞག་པ་ཡིན་ན། འདི་ལ་ང་ཚོ་བོད་རང་ནས་དར་རྒྱུ་དེ་ལ་སྔ་མོ་བོད་རྩིས་རིག་པ་ཟེར་ནས་ཞུ་དགོས་རེད། ལགས། ཨ་ནི་འདི་གི་རྗེས་ལ་ང་ཚོ་ག་རེ་ཡོད་རེད་ཟེར་ན་འབྱུང་རྩིས་རིག་པ་ལབ་ཡོད་རེད། དེ་ནས་འབྱུང་རྩིས་རིག་པ་དེ་ད་ལྟ་ག་བ་ནས་དར་ཡོད་རེད་ཟེར་ན་རྒྱ་ནག་ནས་ཚུར་ལ་ད་དར་བཞག་རྒྱུ་གི་གཞུང་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ཡིན་པ་ཡིན་ན་ཡང་ད་ད་ལྟ་ང་ཚོ་ལ་ཡོད་བཞག་རྒྱུ་གི་འབྱུང་རྩིས་རིག་པ་གི་རྣམ་གཞག་ཡོངས་སུ་རྫོགས་པ་100%་དེ་རྒྱ་ནག་ནས་དར་བ་རེད་པས་ཟེར་ན་འདི་ཆགས་བསྡད་ཡོད་མ་རེད། ཡིན་ན་ཡང་ད་ལྟ་འབྱུང་རྩིས་རིག་པ་གི་ད་སྔོན་ལབ་དགོས་རེད་བ། བེ་སིག་ལབ་དགོས་རེད་བ། དེ་གི་གཞུང་དེ་རྒྱ་ནག་ནས་ཚུར་ལ་དར་བསྡད་རྒྱུ་ཆགས་བསྡད་ཡོད་རེད། རྒྱ་ནག་གི་ཚུར་ལ་དར་རྒྱུ་དེ་ག་རེ་ཆགས་ཡོད་ཟེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྒྱ་ནག་རི་བོ་རྩེ་ལྔ་ལ། དེ་ནས་ཡེ་ལོ་ད་837ལབ་དགོས་རེད་བ། ཡེ་ངོམ་འདི་ག་ལ་མར་གསུངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བོད་ལ་དར་བཞག་རྒྱུ་དེ་ལ་འབྱུང་རྩིས་ཀྱི་རིག་པའམ་ནག་རྩིས་ལབ་ཀྱི་ཡོད་རེད་བ། ལགས་རེད། ང་ཚོ་ད་ནག་རྩིས་ནག་རྩིས་ལབ་དུས་དར་བ་གི་ཁུངས་ལ་གཞི་བཅོལ་ནས་ང་ཚོ་ལབ་ཀྱི་ཡོད་རེད། ནག་རྩིས་རྒྱ་ནག་ནས་ཚུར་ལ་དར་བཞག་རྒྱུ་དེ་ལ་ནག་རྩིས། དེ་འདྲ་ཡིན་དུས་ད་ལྟ་ང་ཚོ་དོན་ཚན་གཉིས་འགྲོ་སོང་ཨ། སྔ་མོ་བོད་རྩིས་རིག་པ་དང་ཨ་ནི་འབྱུང་རྩིས་རིག་པ། འབྱུང་རྩིས་རིག་པ། ད་དེ་ནས་ང་ཚོ་ལ་ག་རེ་ཡོད་རེད་ཟེར་ན་སྐར་རྩིས་རིག་པ་ཟེར་ནས་ཡོད་རེད། འདི་ཚོ་ཚང་མ་རྩིས་ཀྱི་ཁོངས་སུ་གཏོགས་དགོས། དེ་ནས་སྐར་རྩིས་རིག་པ་དེ་ག་བ་ནས་དར་ཡོད་པ་རེད་ཟེར་ན། ང་ཚོ་སྐར་རྩིས་འདི་ལ་མཚམས་མཚམས་ཟླཝ་ཀ་ར་ཀ་ར་བྲིས་ཀྱི་རེད། ས་ཀ་བཏགས་སྐ་ར་སྐར་བྲིས་ཀྱི་རེད། དེ་ནས་ཟླཝ་ཀ་ར་ཀ་ར་སྐར་རྩིས་བྲིས་ཡོང་དུས་ཨ་ནི་དར་ས་གི་ཁུངས་གཙོ་བོ་བྱས་ནས་ང་ཚོ་སྐར་རྩིས་ཟེར། སྐར་རྩིས་དེ་རྒྱ་གར་ནས་ཚུར་ལ་བོད་ལ་དར་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱ་གར་ལ་སུ་གིས་གསུངས་རེད་ལབ་ན། དེ་ནས་ང་ཚོ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་པའི་ཁ་ལ་ལྷོ་ཕྱོགས་དཔལ་གྱི་འབྲས་སྤུངས་ལ་དུས་འཁོར་གྱི་རྣམ་གཞག་གསུངས་ཡོང་དུས་དུས་འཁོར་དེ་དེ་ནས་ད་ལྟ་རྒྱ་གར་ལ་དཔེ་མ་སྲིད་ཤུགས་ཆེན་པོ་དར། ཨ་ནི་རྒྱ་གར་ནས་ག་ལེ་ག་ལེ་བྱས་ནས། དེ་ནས་ད་ལྟ་ལོ་ཙཱ་བ་རྣམས་ཀྱིས་ཕར་བསྒྱུར་ནས་བོད་ལ་བསྒྱུར་བཞག་རྒྱུ་འདི་ལ་ང་ཚོ་གིས་སྐར་རྩིས་རིག་པ་ཟེར་ནས་ཞུ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་མཚམས་མཚམས་སྐར་རྩིས་འདི་ལ་ས་ཀ་བཏགས་སྐ་ར་སྐར་ཡང་བྲིས་བསྡད་ཀྱི་རེད། ས་ཀ་བཏགས་སྐ་ར་སྐར་དེ་ག་རེ་བྱས་ནས་བྲིས་ཀྱི་ཟེར་ན་ང་ཚོ་བརྗོད་བྱ་དོན་གྱི་སྒོ་ནས་བྲིས་ཀྱི་ཡོད་རེད། དེ་ནས་སྐར་རྩིས་ཀྱི་གཙོ་བོ་དོན་དག་ངོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་ནམ་མཁའ་ལ་བགྲོད་པའི་གཟའ་དང་སྐར་མ་གི་རྣམ་གཞག་ག་འདྲ་ལས་ཀ་ལས་བསྡད་ཀྱི་ཡོད་རེད་ཟེར་བ། ལགས་རེད། ང་ཚོ་ནང་བཅུད་ཀྱི་སེམས་ཅན་འདི་ཚོ་ཚང་མ་ང་རང་ཚོ་ད་མི་རྟག་པ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། ལགས་རེད་བ། ཡིན་ན་ཡང་ང་ཚོ་མི་རྟག་པ་དེ་ག་འདྲ་ཟེར་རེད། ང་ཞིབ་ཚགས་པོ་ཅིག་བསམ་བློ་བཏང་བ་ཡིན་ན། དེ་ནི་ང་ཚོ་ནམ་མཁའ་ལ་ཡང་གཟའ་དང་སྐར་མ་སྐྱེས་པ་ནས་བཟུང་སྟེ་རྩ་བ་ཉིད་ནས་ཁོ་ཚོ་བསྡད་ཀྱི་ཡོད་མ་རེད། དུས་རྟག་པར་ཁོ་རང་ཚོ་འགྱུར་བ་འགྲོ་དང་བཞིན་པ་རེད། འདི་འདྲ་ཡིན་དུས་ང་ཚོ་གིས་ག་རེ་འདུག་ལབ་ན། 2017གྱི་ ཉི་མ་དང་2018ཀྱི་ཉི་མ་གཅིག་པ་ཡིན་ས་རེད་དྲན་གྱི་འདུག་བ། ནམ་རྒྱུན་ང་ཚོ། དེ་རིང་གི་ཉི་མ་དང་སང་ཉིན་གྱི་ཉི་མ་གཅིག་པ་ཡིན་ས་རེད། ནམ་མཁའ་ལ་ཤར་ཡག་གི་ཉི་མ་ནི་གཅིག་པ་རེད་འདུག་འདི་ཚང་མ་གཅིག་པ་ཡིན་ས་རེད། དེ་ཚོ་འགྱུར་བ་གང་ཡང་འགྲོ་གི་མི་འདུག་ཟེར་ནས་ང་ཚོ་བསམ་བློ་འདི་འདྲ་ཅིག་ཡོང་གི་འདུག་བ། ཡིན་པ་ཡིན་ན་ཡང་འདི་ཚོ་རྩ་བ་ཉིད་ནས་ཆགས་བསྡད་ཀྱི་ཡོད་མ་རེད། སྐར་རྩིས་རིག་པ་བས་ག་རེ་ཧ་གོ་དགོས་ཟེར་ན། དེ་རིང་གཟའ་དང་སྐར་མ་ག་རེ་འདུག་དེ་རིང་ནམ་མཁའ་ལ་གཟའ་དང་སྐར་མ་ག་བ་ཤར་བསྡད་འདུག་གཟའ་དང་སྐར་མ་ག་བ་ལ་ཤར་ནས་ཁྱེད་རང་ལ་ཁྱད་པར་ག་རེ་འགྲོ་ས་རེད། ར། ནམ་མཁའ་ཡོད་པའི་གཟའ་དང་སྐར་མ་དང་གཟའ་མཁའ་ལ། དེ་རིང་ཚེས་པ་15གི་ཟླ་བ་ཤར་བ་དང་། དེ་རིང་ཚེས་པ་1གི་ཟླ་བ་ཤར་བ་གཉིས་ལ་ཁྱད་པར་ག་རེ་ཡོད། ང་ཚོ་གནམ་ལ་ལྟ་ན་དེ་གང་ཁྱད་པར་མི་འདུག་བ། ཁོ་ཟླ་བ་ནི་ཤར་བསྡད་ཀྱི་རེད། ག་ནས་ག་བྱེད་རེད། ཡིན་ནའང་སོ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 ་ལ་ཁྱད་པར་ག་རེ་འགྲོ་གི་འདུག་ང་ཚོ་བསམ་བློ་ཅིག་ཞེ་དྲག་ཞེ་དྲག་འཁོར་གྱི་མི་འདུག་བ། དེ་ཡིན་དུས་ལོ་ལབ་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་འདུག་ཟླ་བ་ལབ་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། ཞག་ལབ་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། གཟའ་སྐར་མ་དུས་ཚོད། ཐ་ན་ང་ཚོ་དུས་ཚོད་ལབ་ཡ་དེ་ག་བ་ནས་བྱུང་རེད། རེད་བ། དེ་ཚོ་ང་ཚོ་དེང་སང་ང་ཚོ་ཞེ་དྲག་ཞེ་དྲག་དོ་སྣང་སྤྲད་ཡ་དཀོན་པོ་རེད་བ། ལོ་ལོ་རེད། ཟླ་བ་ཟླ་བ་རེད། ཞག་ཞག་རེད། ག་རེ་རེད། དེ་ག་ཧ་གོ་དེ་འདྲ་ཡིན་དུས་དེ་ཚོ་གི་གནད་འགག་ཞིབ་ཅིང་ཕྲ་བ་རེ་བྱེད་པ་ལ། དེ་ནི་སྐར་རྩིས་ཀྱི་རྣམ་གཞག་ཡག་པོ་མཁྱེན་དགོས་ཀྱི་རེད། སྐར་རྩིས་ཀྱི་རྣམ་གཞག་ཧ་གོ་དགོས་རེད། འདི་ནང་ནས་འབྲས་བུ་དེ་ཡོང་གི་རེད། དེ་འདྲ་ཡིན་དུས་དོན་ཚན་གསུམ་པ་དེ་ཞུས་སོང་ཨ་ལ། ལགས། དེ་འདྲ་ཡིན་དུས་དེ་ལ་སྐར་རྩིས་རིག་པ། ད་བཞི་པ་དེ་ག་རེ་ཆགས་ཀྱི་རེད་ཟེར་ན། དབྱངས་འཆར་རིག་པ་ཟེར་ནས་ཞུ་དགོས་རེད་ང་ཚོ། དབྱངས་འཆར་གྱི་རིག་པ་དེ་ཡང་ང་ཚོ་རྒྱ་གར་ནས་ཚུར་ལ་བོད་ལ་དར་ཁྱབ་ཅིག་ཆགས་བསྡད་ཡོད་རེད། ཡང་དེ་ཡང་ང་ཚོ་དབྱངས་དང་གསལ་བྱེད་ཀྱི་དེ་རྩིས་རེད། ཡང་དེ་ལ་དུས་སྦྱོར་གྱི་རྩིས་རེད། ཧ་ཅང་གི་རྩིས་ཞིབ་པ་འཇིག་རྟེན་བླང་དོར་གྱི་ད་གནས་ལུགས་སྟོན་ཡག་གི་རྩིས་རིག་པ་དེ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ང་ཚོ་བོད་ཀྱི་རྩིས་རིག་པ་ཁོངས་སུ་བསྡུ་ཡོང་དུས་དོན་ཚན་བཞི་གི་ཐོག་ལ་ད་ཁོངས་སུ་བསྡུ་ཐུབ་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན་ལགས། དབྱངས་འཆར་གྱི་རིག་པ་དེ་ག་འདྲས། དེ་བ་ཝ་ཡ་དེ་དབྱངས་ང་ས་དབྱངས་རེད་པས། རེད་རེད་ལགས། ད་ཝ་ཡ་དབྱངས་ང་ས་དབྱངས། འའོ་ཆ་ར་འཆར་ཟེར། ཨ་ལེ་ལགས་ལེ། ད་ལྟ་དབྱངས་འཆར་གྱི་རིག་པ་རྒྱ་གར་ནང་ཁུལ་ལ་ད་ལྟ་ཧ་ཅང་འདི་དར་ཁྱབ་ཆེན་པོ་རེད་བ། ཁོ་ཚོས་ག་རེ་བྱེད་ཀྱི་རེད་ལབ་ན། དཔེར་ན་ཆ་བཞག་ན་ངས་དཔེར་བརྗོད་ཆུང་ཆུང་ཅིག་བཞག་ཡིན། གང་ཡིན་ཟེར་ན་ཁྱེད་རང་གི་མིང་ག་རེ་རེད་ལབ་ན་འགྲིག་གི་རེད་རེད་བ། ངའི་མིང་དཔེར་ན་འཇམ་དབྱངས་འདྲ་བོ་ཅིག་ལབ་དུས་སྐབས་སུ་ཇ་ལབ་ནས་ང་ཚོ་ཨ་མཆོག་ལ་གོ་ཡ་ཅིག་བ་ལ། འདི་གི་དབྱངས་གཅིག་པོ་གིས་དེ་ནས་ཁྱེད་རང་གི་མི་ཚེ་ལ་བདེ་སྡུག་ག་རེ་ཡོང་གི་རེད། སང་ཉིན་གནངས་ཉིན་ཁྱེད་རང་ལ་ག་རེ་ཆགས་ཀྱི་རེད། གལ་སྲིད་ཁྱེད་རང་ཡག་པོ་ལྟ་ཤེས་པ་ཡིན་ན་ད་སང་ཉིན་གནངས་ཉིན་ག་རེ་ཆགས་ཀྱི་རེད། ཁྱེད་རང་འདི་མི་དང་མི་ཚེ་ལ་མཐུན་གྱི་མི་འདུག་ག་རེ་བྱས་ནས་མཐུན་གྱི་མ་རེད། ག་ཚོད་གནས་ཚུལ་ཞིབ་ཅིང་ཕྲ་བ་གསལ་བཤད་དེ་འདྲ་བྱེད་ཡོང་གི་རེད། འདི་ཚོ་ང་ཚོ་དབྱངས་འཆར་གྱི་རིག་པ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་འདི་གསུངས་སོང་བ། གསུམ་པ་དེ་སྐར་རྩིས་རིག་པ་དེ་རྒྱ་གར་ནས་ཚུར་དར་རེད། ཨ་ནི་དུས་འཁོར་གྱི་ད་རྣམ་གཞག་བརྩི་སྲོལ་དེ་ཚོ་བོད་ལ་འབྱོར་བྱས། ཨ་ནི་བོད་ལ་ཡང་སྔོན་མ་རབ་བྱུང་བརྩི་སྲོལ་དེ་དེ་ནས་བྱུང་མ་རེད་པས། འགོ་བཙུགས་ཡ། རེད་རེད་རེད། ད་ལྟ་ནི་རབ་བྱུང་ཚོ་ད་ལྟ་འདྲ་བོ་ཡིན་ན་རབ་བྱུང་17པ་འདྲ་བོ་རེད་བ། རེད་བ། རབ་བྱུང་17པ་ཡིན་དུས་དེ་ནས་ད་ལྟ་ང་ཚོ་ལོ་མགོ་འཇོག་ཚུལ་ཡིན་པ་ཡིན་ན་ད་ལྟ་ང་ཚོ་སྐར་རྩིས་ཀྱི་རིག་པའི་ཐོག་ནས་ཡང་དེ་འདྲའི་བརྩི་སྲོལ་མ་འདྲ་བ་ནས་དེ་ནས་ང་ཚོ་རབ་བྱུང་གི་བརྩི་སྲོལ་གྱི་རྣམ་གཞག་དེ་དེ་ནས་ཆགས་པ་རེད་ལ། དེ་བྱེད་དུས་ད་ཅིག་གི་རབ་བྱུང་རེ་རེ་ལ་ཡང་ལོ་60ཐམ་པ་བརྩི་དགོས་པ་རེད་བ། རེད་རེད་རེད་རེད། རེད་ལ་རེད་ལ། རབ་བྱུང་ཐོག་མར་དར་ཡག་དེ། རབ་བྱུང་དང་པོ་དར་ཡག་དང་། ང་ཚོ་དུས་འཁོར་གྱི་དར་ཡག་གི་ད་ལོ་ཐོག་མ་གཅིག་པ་འདྲ་བོ་ཆགས་ཀྱི་རེད་བ་ལ། ནོ། དེ་བྱས་ད་ད་ནང་བཞིན་ཅིག་ག་ཞུ་རེད། དེའི་སྐོར་ལ་ཡང་ཁྱེད་གསུང་ཡག་སྔོན་མ་བོད་གཞུང་གི་ད་རྡེའུ་གི་རྩིས་ཅིག་རྡེའུ་རྩིས་ཟེར་མཁན་ཅིག་རྒྱག་གི་ཡོད་རེད། དཔལ་འབྱོར་གྱི་ཐོག་ལ་ཡ། ལགས་སོ། དེའི་སྐོར་ལ་ད་ལྟ་ང་ཚོ་སློབ་ཚན་འདྲ་བོ་དམིགས་བསལ་དེའི་སྐོར་ལ་དེ་སྦྱང་མྱོང་འདྲ་བོ་གང་མེད་ལ། ནོ། རྡེའུ་རྩིས་ཟེར་མཁན་ད་དཔེར་ན་གཅིག་གི་ཤིང་གྲོའི་ནང་ལོགས་ལ་ཡ་ཨ་ནི་རྡོ་དང་ཤིང་དང་དེ་འདྲའི་མང་པོ་བླུགས་བྱས། ཨ་ནི་དེ་ཚོ་རྒྱ་འགྲེ་མ་ལ་ཡ་ཨ་ནི་100ཐམ་པ་བརྩི་ཡ་ལ་སོགས་པ། བཅུ་ཤིང་ཟེར་བྱས་ཤིང་ལ་ཡ་10བརྩི་ཡ་ལ་སོགས་པ་དེ་འདྲའི་རྡེའུ་གི་རྩིས་ད་མང་ཆེ་དཔལ་འབྱོར་གྱི་རྩིས་རེད་དེ། གཞུང་གི་དེ་འདྲས་ཡང་བརྩི་སྲོལ་ཅིག་འདུག་ག། ལགས་སོ་ལགས་སོ། ད་ད་ལྟ་ཅིག་ག་ཞུ་རེད། ད་ལྟ་ང་ཚོ་བཀའ་མོལ་གནང་དུ་གཙོ་བོ་དེ་ད་ག་ཞུ་རེད། ད་འབྱུང་རྩིས་རིག་པའི་སྐོར་ཡིན་ཙང་ག་ཞུ་རེད། ད་དེའི་ནང་ལོགས་ནས་ད་ཅིག་ད་ལྟ་ཁྱེད་རང་གོང་དུ་གསུངས་སོང་། སྐར་རྩིས་རེད། ནག་རྩིས་རེད། དེ་ཚོའི་པའི་འབྲེལ་བ་དང་ཁྱད་པར་ད་ག་ནང་བཞིན་ཡོང་ཁུངས་དེ་ཚོའི་སྐོར་ལ་ཡང་མང་པོ་ཅིག་གསུངས་སོང་། དེའི་ནང་ཚན་ནས་ད་དེ་རིང་ཁ་སང་ཡང་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་མི་མང་ཚོས་རྟག་པར་རེ་ཅིག་དོ་སྣང་བྱེད་ཡ་དེང་གི་ཁྱེད་རང་གོང་དུ་གསུངས་སོང་། ད་ཅིག་གི་ལོ་རྟགས་12ལ་ཡ་ཨ་ནི་ཞག་ལ་ཚུར་ད་ཉི་མ་ཉིན་ཞག་ལ་ཚུར་འཁོར་ཡག་གི་འགྲོ་སྟངས་ཅིག་བརྩི་གི་ཡོད་རེད། དེ་ཚོའི་ཐོག་ལ་ད་ཅིག་གི་ལོ་ནས་ཨ་ནི་ཟླ་བ། ཟླ་བ་ནས་ཨ་ནི་ཞག་པོ་ཟེར་བཞིན་ད་ཅིག་གི་དེ་འདྲས་ཀྱི་ཡང་ཕན་ཚུན་ཅིག་གི་ལོ་རྟགས་འཕྲོད་སྦྱོར་བརྩི་ཡ་ལ་སོགས་པ་དེ་ཚོའི་ཐད་ལ་ཡང་ཞིབ་ཚགས་པོ་མང་པོ་ཞིག་འདུག་ག་ནོ། རེད་རེད་རེད། ནའང་དེ་ཚོའི་སྐོར་ལ་ཡང་དཔེར་ན་ སྤྱིར་བཏང་ཅིག་གི་ཅིག་མི་མང་གི་ནང་ལོགས་ལ་ཡ་ཅིག་དོ་སྣང་ཆེན་པོ་བྱེད་ཡ་གཙོ་བོ་ཅིག་ད་གིན་ཁྱེད་རང་གོང་གསུངས་སོང་བ། ད་ཅིག་གི་དཔེར་ན་ཆང་ས་རེ་ཅིག་བརྒྱབ་ཡིན་ན་ཨ་ནི་ཅིག་གི་ཕོ་མོ་གཉིས་ཀྱི་ཡང་ལོ་རྟགས་དེ་ཕན་ཚུན་ཁམས་མཐུན་གྱི་ཡོད་མེད་སྐོར་རྩིས་ཡ་ཡོད་རེད་བ། རེད་རེད་རེད། དེ་གལ་ཆེ་རེད་རེད། ལགས་སོ་ལགས། གལ་ཆེ་ལོས་ག་འདྲས་ཆགས་ཀྱི་ཡོད་རེད་དཔེར་ན། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་ད་ལྟ་བར་དུ་ད་ང་ཚོ་དེ་བག་རྩིས་ཀྱི་རྩིས་དེ་ད་ང་ཚོ་སྡེ་ཚན་རིམ་པ་བཞི་གི་ཕར་ཁོངས་སུ་རྩིས་ཡོང་དུས་སྐབས་སུ་ང་ཚོ་འབྱུང་རྩིས་རིག་པ་ནང་ལོགས་ལ་ཚུད་དགོས་ཡོད་རེད། དེ་ནས་འབྱུང་རྩིས་རིག་པ་ནང་ལོགས་ད་སྐེག་རྩིས། བག་རྩིས། གཤིན་རྩིས། ཚེ་རབས་ལས་རྩིས་ལབ་ནས་དེ་འདྲའི་ད་ས་དཔྱད་ཀྱི་རྩིས་ལབ་ནས་སྡེ་ཚན་མང་པོ་ཅིག་དབྱེ་བ་ཡོད་རེད། ཨ་ནི་བག་རྩིས་དེ་འབྱུང་རྩིས་ཀྱི་ནང་ལོགས་ལ་ཚུད་པ། དེ་ནས་འདི་ཡིན་དུས་ད་ང་ཚོ་འཇིག་རྟེན་འདི་ད་འཕེལ་རྒྱས་བྱུང་ཡ་དང་འདི་ཚོ་ཚང་མ་གཙོ་བོ་ད་ང་ཚོ་བག་རྩིས་ཀྱི་ལམ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་འདི་འདྲ་ཡིན་པ་ཡིན་དུས་ད་དེང་སང་ང་ཚོ་མང་ཆེ་ད་ང་ཚོ་ཞིབ་འཇུག་བྱེད་དང་རེད་བ། མི་རེ་རེ་ལ་ད་དཔེར་ན་ནང་ཕན་ཚུན་མཐུན་པོ་རྩ་ནས་མེད་པ། ག་ཚོད་ཐབས་ཤེས་བཏང་བ་ཡིན་ན་ཡང་མཐུན་པོ་རྩ་ནས་མེད་པ། དེ་ནས་རྟག་པར་འཁྲུག་པ་འདྲ་བོ་བརྒྱབ་བསྡད་དུས་ཆང་ས་བརྒྱབ་ན་ཡང་དེ་ལ་ཡང་སྤུ་གུ་ཡག་པོ་མ་བྱུང་བ། དེ་ནས་སྤུ་གུ་བྱུང་བ་ཡིན་ན་ཡང་ལོ་གཉིས་གསུམ་ནང་ལོགས་ལ་ཕྱི་འབྱོར་ཆགས་བསྡད་ཡོད་པ་དེ་འདྲའི་གནས་སྟངས་མང་པོ་ཅིག་བྱུང་གི་ཡོད་རེད། དེ་ཚོ་ང་ཚོ་ཞིབ་ཚགས་པོ་ཅིག་ཕར་ལ་ཁོ་རང་གི་ད་ད་ལྟ་ད་ཁྱོ་ག་དང་སྐྱེ་དམན་ལབ་པ་རེད་བ། ད་གོང་ད་ངས་ཚིག་ཡག་པོ་བེད་སྤྱོད་བཏང་ཤེས་མ་སོང་། རེད། ད་བཟའ་ཟླ་སོང་ན་འགྲིག་གི་འདུག་ལོ། རེད་རེད་རེད་རེད། བཟའ་ཟླ་ཕན་ཚུན་ཁོང་ཚོ་གཉིས་ད་ཆང་ས་ག་དུས་བརྒྱབ་རེད་འདུག་དེ་ནས་ཕོ་དེ་གི་ལོ་རྟགས་ག་རེ་རེད་ཤག་མོ་དེ་གི་ལོ་རྟགས་ག་རེ་རེད་ཤག་ཞིབ་ཕྲ་ཅིག་ཞིབ་ཕྲ་ཅིག་ཕར་རྩད་གཅོད་བྱེད་ཡོང་དུས་སྐབས་སུ་དེ་ནས་ཁོང་ཚོ་གི་ནམ་ལ་ང་ཚོ་རྩིས་ནང་ལོགས་ལ་གསུངས་བཞག་པའི་དོན་ཚན་ཁག་ཅིག་ཡོད་རེད་བ། དེ་ཚོ་རྩ་ནས་མཚུངས་ཀྱི་ཡོད་མ་རེད། འདི་ཚོ་ཡག་པོ་མ་མཚུངས་པ་སོང་ཙང་ཨ་ནི་མི་ཚེ་ལ་དཔེ་མ་སྲིད་དཀའ་ལས་ཆེན་པོ་དང་དེ་ནས་བྱེ་བྲལ་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་ད་བཟའ་ཟླ་རེད། ང་ཚོ་ད་དཔེར་ན་གྲོགས་མོ་གསར་པ་འདྲ་བ་ཅིག་སྒྲིག་ཡ་ཡིན་ན་རེད། གྲོགས་པོ་གསར་པ་འདྲ་བ་ཅིག་སྒྲིག་ཡ་ཡིན་ན་རེད། དང་པོ་ག་རེ་ཧ་གོ་དགོས་རེད་ཟེར་ན། སོ་སོ་གི་ལོ་རྟགས་ག་རེ་རེད་འདི་ཡག་པོ་བྱས་ནས་ཧ་གོ་དགོས་རེད། གལ་སྲིད་ཁྱེད་རང་གིས་ཁས་ལེན་ན་འདྲ། ཁྱེད་རང་གིས་ཁས་མ་ལེན་ན་འདྲ། ང་ཚོ་རྩིས་ཀྱི་རྣམ་གཞག་དེ་ཡིས་དངོས་པོ་གི་གནས་ལུགས། ཕྱི་སྣོད་ཀྱི་འཇིག་རྟེན་གྱི་གནས་ལུགས་དང་ནང་བཅུད་ཀྱི་སེམས་ཀྱི་གནས་ལུགས་དེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཁས་ལེན་གྱི་ཡོད་ན་འདྲ། ཁས་ལེན་གྱི་མེད་ན་ཡང་ཁྱེད་རང་གཅིག་ལ་ཁྱད་པར་མེད་རེད། ཡིན་པ་ཡིན་ན་ཡང་འབྱུང་བ་གི་གནས་ལུགས་དེ་ག་རང་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཁྱེད་རང་ཕོ་དེ་གི་ལོ་རྟགས་ག་རེ་རེད་འདུག་མོ་དེ་གི་ལོ་རྟགས་ག་རེ་རེད་འདུག་ཡག་པོ་བྱས་ནས་ལྟ། དེ་ནས་དེ་ལྟ་ཡོང་དུས་སྐབས་སུ་ག་རེ་ཁྱད་པར་ལབ་ན། བདུན་ཟུར་མ་ཁེལ་བ་ཅིག་དགོས་པ་རེད་གཙོ་བོ་དེ། དེ་ནས་བདུན་ཟུར་མ་ཁེལ་བ་ལབ་དུས་སྐབས་སུ་སོ་སོ་ལོ་རྟགས་ནས་བརྩིས་པའི། དེ་ནས་ཁྱེད་རང་གྲོགས་མོ་གྲོགས་པོ་ག་རེ་ཡིན་པ་ཡིན་ན་ཡང་འདི་བར་དུ་ཁ་གྲངས་བདུན་པ་དེ་ཁེལ་ཡ་མེད་པ་རེད། ཁ་གྲངས་བདུན་པ་ལབ་ན་ང་ཚོ་གཅིག་གཉིས་གསུམ་བཞི་མ་བརྩིས་པ་གླང་དང་ལུག་དེ་ནི་གླང་དང་ལུག་འདྲ་བོ་ཡིན་པ་ཡིན་ན་ཁོ་བདུན་ཟུར་ཁེལ་གྱི་རེད་བ། འབྲུག་དང་ཁྱི་འདྲ་བོ་ཅིག་ཡིན་པ་བདུན་ཟུར་ཁེལ་གྱི་རེད་བ། དེ་ནས་བདུན་ཟུར་མ་ཁེལ་བ་གཅིག་དང་། དེ་ནས་འདི་ག་ནང་བཞིན་དབང་ཐང་དགྲ་ལ་མ་ཁེལ་བ་ཅིག་དགོས་རེད། དབང་ཐང་དགྲ་ལ་མ་ཁེལ་བ་ལབ་ཡོང་དུས་ད་དཔེར་ན་མ་བུ་དགྲ་གྲོགས། མ་བུ་དགྲ་གྲོགས་ལབ་ནས་བརྩི་ཡ་ཅིག་ཡོད། མ་བུ་དགྲ་གྲོགས་བརྩི་ཡ་དེ་ག་རེ་ཟེར་ན་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གྱི་བར་ལ་ཡ་ག་རེ་གི་འབྲེལ་བ་གྲུབ་ཀྱི་འདུག་དེ་ག་ནང་བཞིན་མི་དང་མི་ཕན་ཚུན་ལ་ཡ་དགྲ་གི་འབྲེལ་བ་ཤུགས་ཆེ་འདུག་གྲོགས་ཀྱི་འབྲེལ་བ་ཤུགས་ཆེ་འདུག་དེ་རང་བཞིན་གྱི་གནས་ལུགས་གསལ་བཤད་བྱེད་ཡ་གི་རིག་པ་ཅིག་ཡོད་རེད། དེ་ང་ཚོ་མ་བུ་དགྲ་གྲོགས་རེད། དེ་འབྱུང་རྩིས་རིག་པ་གི་སྔོན་འགྲོ་ཅིག་རེད། འདི་རྩིས་ཤེས་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ཁྱེད་རང་དཔེར་ན་ད་ལྟ་ཕོ་དེ་གི་དབང་ཐང་ས་འདྲ་བ་ཅིག་བྱས་རེད་བ། ས་འདྲ་བ་ཅིག་བྱས། ད་དཔེར་ན་ས་འབྲུག་འདྲ་བ་ཅིག་ཡིན་པ་ཆ་བཞག་ཨ་ནི་ཁྱེད་རང་གྲོགས་མོ་དེ་གི་དབང་ཐང་དེ་ཤིང་འདྲ་བ་ཅིག་ཡིན་པ་ཆ་བཞག་དེ་འདྲ་ཡིན་དུས་ས་དང་ཤིང་ག་རེ་འབྲེལ་བ་གྲུབ་དགོས་རེད། དགྲ་གི་འབྲེལ་བ་གྲུབ་དགོས་རེད། ས་དགྲ་ཤིང་། དེ་འདྲ་ཡིན་དུས་ཁྱེད་རང་གི་དབང་ཐང་དེ་དགྲ་ལ་ཁེལ་གྱི་ཡོད་རེད། དེ་འདྲ་ཡིན་དུས་གལ་སྲིད་ཁྱེད་རང་གཉིས་མི་ཚེ་ནང་ལ་མཉམ་དུ་བསྡད་པ་ཡིན་ན། དེ་ཡང་མཐུན་པོ་ཞེ་དྲག་འགྲོ་དགོས་མ་རེད། གང་ཟེར་ན་རང་བཞིན་གྱི་གནས་ལུགས་ལ་ཁྱེད་རང་གཉིས་ཕན་ཚུན་དེ་དགྲ་གི་འབྲེལ་བ་འགྲོ་དགོས། དེ་ག་ནང་བཞིན་མཚམས་མཚམས་ནང་ལ་ད་དཔེར་ན་སོ་སོ་གི་བཟའ་ཟླ་གཉིས་ཡིན་པ་དང་གཅིག་མེ་ཁམས་ཀྱི་དབང་ཐང་ཡིན་པ་ཤུགས་ཆེ་བ་དང་གཅིག་ཆུ་ཁམས་ཀྱི་དབང་ཐང་ཡིན་པ་ཤུགས་ཆེ་བ་ཅིག་ཡིན་སོང་བ་ཡིན་ན་ཁོ་རང་ནང་ཕན་ཚུན་ལ་ག་དུས་ཡིན་ན་ཡང་གཅིག་གིས་ལབ་ན་གཅིག་མ་ཉན། གཅིག་གིས་ལབ་ན་གཅིག་མ་ཉན་ན། དེ་འདྲ་བྱས་ནས་ཁོ་རང་ཚོ་དབང་ཐང་དེ་དགྲ་ཁེལ་བསྡད་ཡོད་པ། ཨོ་རེད། དེ་འདྲ་བྱེད་དུས་ཡང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་གལ་སྲིད་ཁྱེད་རང་ཆང་ས་བརྒྱབ་ཚར་བ་ཡིན་ན་ཆང་ས་བརྒྱབ་ཚར་བའི་རྗེས་ལ་འོ་ད་ཁོང་མོ་རང་གི་དབང་ཐང་དང་ང་གི་དབང་ཐང་གཉིས་དགྲ་ཁེལ་གྱི་རེད་ལབ་ནས་དེ་འདྲས་ཧ་གོ་སོང་བ་ཡིན་ན་ དེ་ནས་ཁྱེད་རང་གཉིས་ཕན་ཚུན་ལ་དེ་གོ་བརྡ་འཕྲོད་འགྲོ་གི་རེད། གང་ཡང་མ་རེད། ད་ང་ཚོ་རང་བཞིན་གྱི་འབྱུང་བ་གི་ཁམས་དེ་ལ་ང་ཚོ་གཉིས་ཁྱད་པར་དེ་འདྲའི་འགྲོ་བཞག་ཟེར། དེ་འདྲ་ཡིན་དུས་ད་དེ་ང་ཚོ་གཉིས་ཕན་ཚུན་ལ་ད་ག་ལ་ཨན་ཌར་སི་ཊེན་ཌིང་ལབ་དགོས་རེད་བ། འོ་རེད། ད་འདི་གོ་དོན་ལས་ཆགས་འགྲོ་གི་རེད། འོ་དེ་འདྲས་ཆགས་བསྡད་ཀྱི་རེད། དེ་ཚོའི་དོན་ཟུར་དུ་མ་ཁེལ་བ་དང་དེ་ནས་དབང་ཐང་དགྲ་ལ་མ་ཁེལ་བ་ཅིག་དགོས་ཀྱི་ཡོད་རེད། ད་དཔེར་ན་དེ་འདྲས་དཔེར་ན་མཚམས་རེ་གཅིག་གིས་དཔེར་ན་བུ་བུ་མོ་རེ་ཅིག་ཆ་བཞག་པ་ཡིན་ན། ད་ཁོ་གཉིས་ཕན་ཚུན་གཅིག་གི་བརྩེ་བ་དེ་ཞེ་པོ་ཅིག་དམ་པོ་ཡོད་པ་བྱས་བློས་མ་ཐོངས་པས། ད་ཡིན་ནའི་ཁོ་གཉིས་གཉིས་ཀྱི་ཁམས་དེ་མི་མཐུན་པ་ཡིན་ཙང་ད་དེ་འགྲིག་ཡོད་མ་རེད། ད་ལྟ་བརྩེ་བ་ཞེ་པོ་ཅིག་ཡོད་ནའི་རྗེས་མ་ད་ཅིག་མ་འགྲིག་པ་ཅིག་ཡོང་སྲིད། གཉིས་ཀྱི་ཁམས་དེ་མི་མཐུན་པ་ཡིན་ཙང་ད་དེ་འགྲིག་ཡོད་མ་རེད། ད་ལྟ་བརྩེ་བ་ཞེ་པོ་ཅིག་ཡོད་ནའི་རྗེས་མ་ད་ཅིག་མ་འགྲིག་པ་ཅིག་ཡོང་སྲིད་ཀྱི་ཡོད་རེད། ཨ་འདི་གཅིག་གི་མ་ཡོང་ཡ་ལ་ཡང་གཅིག་གི་ང་རང་ཚོའི་བར་ཆད་ལམ་སེལ་ཡིན་ནའི་རེད། ཅིག་ག་རེ་ཡིན་ནའི་ཅིག་འདི་ལ་ཡ་འདི་རུ་གལ་ཆེ་ཡ་ཡོད་རེད་པས། བཀག་སེལ་ཡ་རུ་གལ་ཡོད་རེད་པས། རྩིས་རྒྱབ་བྱས། འདི་ཚོ་ཏག་ཏག་རེད་ལ། ང་ཚོ་གཞུང་ནང་ལོགས་ལ་ད་མགོ་ནས་མཇུག་བར་དུ་ཚང་མ་ཡོད་རེད། ད་སྲིད་ཁྱེད་རང་ལ་ད་ང་ཚོ་རྩིས་རྒྱབ་ཡོང་གི་རེད་བ། རྩིས་རྒྱབ་ཡོང་དུས་སྐབས་སུ་ད་ང་ཚོ་གོ་བདེ་བོ་དབང་དུ་ཞུས་པ་ཡིན་ན། མདེའུ་དཀར་པོ་མང་དུ་བབས་པ་ཡིན་ན་ཡག་པོ་རེད། མདེའུ་ནག་པོ་མང་དུ་བབས་པ་ཡིན་ན་ཨ་ནི་ངན་པ་གི་ཁོངས་སུ་བཞག་གི་ཡོད་རེད། དེ་ཡིན་དུས་གལ་སྲིད་ཁྱེད་ལ་ད་མི་མཐུན་པའི་གི་ད་མདེའུ་ནག་པོ་ཅིག་ཡོང་བ་ཡིན་ན། ཨ་ནི་འདི་ལ་ཞབས་བརྟན་ག་འདྲ་སྒྲུབ་དགོས་རེད། ཁྱེད་རང་ལ་སྲུང་འཁོར་ག་འདྲ་གདགས་དགོས་ཀྱི་རེད། ཨ་ནི་ཞབས་བརྟན་ག་རེ་ག་རེ་བབས་དགོས་ཀྱི་རེད། འདི་ཚོ་རྣམ་གཞག་ཚང་མ་གསལ་པོ་གསལ་རྐྱང་བྱས་ནས་ཡོད་པ་རེད། དེ་ནས་དེ་འདྲ་ཡིན་དུས་ད་ལྟ་ངས་ཞུ་ཡ་དེ་ད་ལྟ་ཁོ་རང་སྔོན་འགྲོ་གཅིག་པོ་རེད་བ། དེ་འདྲ་ད་དོན་ཟུར་དུ་མ་ཁེལ་བ་དང་དབང་ཐང་དགྲ་རུ་མ་ཁེལ་བ་དེ་འདྲ་ཅིག་ཡོད། རེད། ད་འདི་གི་རྗེས་ལ་ག་ཚོད་རེད། སོ་སོ་སྲོག་དང་ལུས་དང་དབང་ཐང་དང་རླུང་རྟ་ཚང་མ་ཅིག་ཐབས་ཀྱི་འདུག་ཐབས་ཀྱི་མི་འདུག་ད་ཨ་ནི་འདི་གི་རྗེས་ལ་གལ་སྲིད་འདི་འགྲིག་གི་ཡོད་པ་ཡིན་ན། ཁྱེད་རང་གཉིས་ད་དཔེ་ཆང་ས་འདྲ་བོ་རྒྱབ་ཀྱི་རེད་བ། ཆང་ས་འདྲ་བོ་ཅིག་རྒྱབ་ཡོང་དུས་སྐབས་སུ་ཉི་མ་ག་དུས་ཕར་བཏང་དགོས་ཀྱི་རེད། དེ་ནས་ཉི་མ་བཏང་ཡོང་དུས་སྐབས་སུ་འདི་གི་བར་ག་ལ་ང་ཚོ་ས་བདག་འདི་ཚོ་ཤར་དུ་ཤར། གང་ཡིན་ཟེར་ན་ད་ནི་ཕོ་དང་མོ་ད་དཔེར་ན་མཉམ་དུ་བཟའ་ཟླ་སྒྲིག་ལབ་ཡ་དེ་དཔེ་མ་སྲིད་ད་ང་ཚོ་རྩིས་ཐོག་ནས་ཅིག་ཞུ་ཡོང་དུས་དཔེ་མ་སྲིད་རྩ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་རྩ་ཆེན་པོ་གི་ལམ་འདི་ལ་བར་ཆད་བྱེད་མཁན་གྱི་ད་དེ་འདྲ་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཆང་ས་འདྲ་བོ་ཅིག་བརྒྱབ་པ་ཡིན་ན་དུས་ཚོད་ཡག་པོ་བྱས་ནས་ལྟ་ཡ་དང་། དེ་ནས་དེ་ག་ནང་བཞིན་ཆང་ས་བརྒྱབ་ཡོང་དུས་སྐབས་སུ་ད་ལྟ་སྐྱེ་དམན་བག་མ་ལབ་དགོས་རེད་བ། བག་མ་དེ་དེ་ནས་ད་སྔོན་མ་ལུགས་སྲོལ་འདྲ་བོ་ཡིན་ན་ང་ཚོ་རྟ་གི་སྒང་དང་མི་གི་ཁུར་ཡ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་མི་སུ་གིས་ཁུར་དགོས་ཀྱི་ཡོད་མེད་དང་། དེ་ག་ནང་བཞིན་རྟ་འདྲ་བོ་ཅིག་ཡིན་པ་ཡིན་ན་རྟ་གི་ཚོན་ཁྲ་ག་འདྲ་བཞག་དགོས་ཀྱི་ཡོད་མེད་དང་། དེ་ནས་ད་ལྟ་བག་མ་མཉམ་དུ་མི་སུ་དང་སུ་འགྲོ་དགོས་ཀྱི་ཡོད་མེད་དང་། དེ་ཚོ་གི་རྣམ་གཞག་ཞིབ་ཅིང་ཕྲ་བ་དེ་རྩིས་ནང་ལོགས་ལ་ཧ་ཅང་ཕུན་སུམ་ཚོགས་པ་ཡོད་རེད། དེ་འདྲ་ཡིན་དུས་དེང་སང་ང་ཚོ་དཀའ་ལས་མང་པོ་ཅིག་ནས་ད་དཔེར་ན་ཁྱིམ་ཚང་བཟའ་ཚང་ལ་དཀའ་ལས་དེ་འདྲ་ཡོང་ཡ་དེ་ཚོ་ཚང་མ་ང་ཚོ་རྩིས་ཀྱི་རྣམ་གཞག་ལ་དོ་སྣང་མ་སྤྲད་ནས་དཀའ་ལས་མང་པོ་ཞེ་དྲག་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་འདི་ཐོག་དོ་སྣང་སྤྲད་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན་ལགས། ཨོ་ལགས་ཐུགས་རྗེ་ཆེ་འཇམ་དབྱངས་ཆོས་གྲགས་ལགས། ད་ལས་སྔོན་ལ་ཡང་ང་ཚོ་དེ་ཡང་བར་སྲིད་ཐུང་ཐུང་བཞག་བྱས་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། རེས་གཟའ་པ་སངས་ནམ་ཡིན་ང་ཚོས་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ཞིག་ཕྲན་ལྷུན་གྲུབ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ལེ་ཚན་འདིའི་ནང་འཛམ་གླིང་ནང་གྲགས་ཆེ་བའི་མི་སྣ་དང་ས་གནས་ཁག་སྙན་སྒྲོན་ཞུས་ནས་རྣམ་པ་ཚོའི་མཁྱེན་རྒྱ་དང་བློ་སྐྱེད་འཕེལ་ཐབས་ཆེད་སྙན་སྒྲོན་ཞུ་གི་ཡོད་པས། ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་འདྲ་ཡོད་ན་དགའ་བསུ་ཞུ་གི་ཡོད་པས། རྣམ་པ་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལེ་ཚན་ཁག་གསན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་གཏམ་གླེང་གི་ལེ་ཚན་འདི་མུ་མཐུད་བྱས་ནས་འདུག་སྙན་སྒྲོན་ཞུ་གི་ཡིན། དེ་འདྲ་སོང་ཙང་ཨ་ནི་དེ་དངོས་གནས་ཞིག་ག་ཤོ་རེད། མི་ཚེའི་ནང་ལོགས་ནས་ཡང་ཅིག་ཕན་ཚུན་ག་ཤོ་རེད་ད། སྲོག་དང་དབང་ཐང་དང་ཁམས་དང་ཨ་ནི་དེ་འདྲས་མང་པོ་ཅིག་གི་མཐུན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ག་ལོ། ལགས་སོ་ལགས་སོ་རེད། ལགས་ལགས་སོ་ལགས་ལགས་སོ། ཨ་ནི་ ད་ག་ནང་བཞིན་ད་ཅིག་གི་ཁྱེད་རང་གིས་ད་ཅིག་གོང་དུ་གསུངས་སོང་། ཨ་ནི་དུས་རྒྱུན་ནས་ཁྱེད་རང་གིས་འདི་གསུང་གི་འདུག་ག་ཞུ་རེད། རྩིས་འདི་ཨ་ནི་ཅིག་གི་ག་ཞུ་རེད། ནང་ཆོས་དང་འབྲེལ་བ་ཡོད་པ་བྱས། ད་ག་ནང་བཞིན་འདིའི་ནང་ཚན་ནས་ད་ཅིག་ནང་ཆོས་ནང་ལོགས་ལ་ཨ་ནི་ཅིག་གི་སྒོམ་དང་དེ་འདྲའི་སྐོར་ལ་ཡང་མང་པོ་ཅིག་བཤད་སྲོལ་ཡོད་རེད། འདི་ཚོ་བས་སྒོམ་ཟེར་མཁན་འདི་ཚོ་བས་ཨ་ནི་མིས་འདུག་ཧ་ལམ་བལྟས་ཡོང་དུས་ག་ནས་ཨ་ནི་འདི་བས་ཆོས་བྱེད་མཁན་ཅིག་གིས་སྒོམ་རྒྱབ་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡང་མིན་ན་ཅིག་གི་ག་རེ་ཡིན་ནའི་ད་ཅིག་གི་ཕྱི་རྒྱལ་མི་ཡིན་ནའི་ག་རེ་ཡིན་ནའི་འདི་འདྲས་ཅིག་གི་ཨ་ནི་སྒོམ་རྒྱབ་འདི་འདྲས་མ་རེད། ཨ་ནི་འདི་སྒོམ་ཟེར་མཁན་འདི་བས་སོ་སོས་བས་ག་ཞུ་རེད། ད་ལུས་དང་སེམས་གཉིས་ཀྱི་ཨ་ནི་བས་ཕན་ཚུན་ཅིག་གི་ག་ཞུ་རེད། བརྟག་པ་བྱས་བྱས་ཨ་ནི་བྱེད་ཡག་གི་འདི་འདྲས་ཅིག་རེད་ཟེར་བཞིན་འགྲེལ་བཤད་སྐྱོན་སོང་བ། འདིའི་སྐོར་ལ་ཡང་ཅིག་ཡང་ང་ཚོ་བསྐྱར་དུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་སོ། ཨ་ནི་ང་ད་ལྟ་ངས་མ་ཞུ་ཡ་དེ་སྒོམ་གྱི་སྐོར་ལ་ཞུ་ཡ་དེ་སྤྱིར་བཏང་ད་ལྟ་ཆོས་ལུགས་གཅིག་གི་ནང་ལོགས་ལ་གསུངས་བཞག་རྒྱུ་གཅིག་དང་། དེ་ནི་ཡང་ནི་ནང་པ་སངས་རྒྱས་ཆོས་ཀྱི་ནང་ལོགས་ལ་ད་ནང་ལོགས་ནས་དེ་འདྲ་བཏུས་བཞག་རྒྱུ་དེ་འདྲའི་དམིགས་བསལ་གང་མ་ཡིན་ར། ད་ལྟ་ང་རང་གིས་མ་དེང་སང་ང་ཚོ་མང་ཆེ་གང་ཡིན་ན། ང་ཚོ་གཙོ་བོ་ད་མགོ་འདྲ་བོ་ཅིག་ན་གི་རེད་བ། མགོ་འདྲ་བོ་ཅིག་ན་ཡོང་དུས་སྐབས་སུ་ང་ཚོ་སྨན་ཁང་ལ་འགྲོ་ཆོག་གི་རེད། དེ་ག་ནང་བཞིན་ང་ཚོ་གྲོད་ཁོག་འདྲ་བོ་ཞིག་ལྟོགས་ཀྱི་ཡོད་པ་ཡིན་ན་ཁ་ལག་ཟ་ཆོག་གི་རེད། དེ་ག་ནང་བཞིན་ང་ཚོ་གཟུགས་པོ་ལ་ད་དཔེ་གྲང་བ་འདྲ་བོ་ཞིག་བྱུང་སོང་བ་ཡིན་ན་དེ་དུག་ལོག་འདྲ་བོ་གོན་ཆོག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཕྱི་གི་གནས་སྟངས་ལ་མ་བལྟས་པ་ག་རེ་ཅིག་བྱུང་བ་ཡིན་པ་ཡིན་ན་འདི་ཚོ་ཚང་མ་ལ་ད་ང་ཚོ་དེང་སང་མཐུན་རྐྱེན་གྱི་དབང་གིས་ད་ཁོ་རང་ཅིག་སྒྲུབ་ཐུབ་ཡ་འདྲ་བོ་ཅིག་འདུག་བ་ལ། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་ང་ཚོ་ཅིག་ཕྱི་གི་ལུས་པོ་དང་ཕྱི་གི་གནས་སྟངས་མང་པོ་ཅིག་ལ་ད་ང་ཚོ་ཅིག་ག་ལབ་རེད། འཚོ་སྒྲུབ་བྱས་དེ་འདྲ་ཅིག་མང་པོ་ཅིག་བྱས་ཡོང་དུས་ང་རང་ཚོ་སོ་སོ་གི་སེམས་ལ་བདག་པོ་རྒྱག་ཡ་དེ་ང་ཚོ་ཚང་མ་གི་ག་ལབ་རེད། ད་དྲན་པ་འདྲ་བོ་བརྗེད་འགྲོ་གི་འདུག་བ། འོ་རེད། དྲན་པ་འདྲ་བོ་བརྗེད་ཡོང་དུས་སྐབས་སུ་དེ་ནས་ང་སེམས་ལ་དཀའ་ངལ་ཡོང་ཡ་དང་སེམས་པ་ལ་རྟག་པར་ང་ཚོ་པྲེ་ཤར་འདྲ་བོ་སྤྲད། སེམས་ལ་མང་པོ་ཅིག་ད་ལས་ཀ་རྐྱང་མ་ལས་ཀ་རྐྱང་མ་ལས་ཀ་རྐྱང་མ་ཕར་སྤྲད་ཡོང་དུས་སེམས་པ་ཁོ་རང་ལ་ཞི་བ་ཅིག་བཞག་ཡ་དང་སེམས་པ་ཁོ་རང་ལ་བག་ཕེབས་པོ་ཅིག་བཞག་ཡ་དང་སོ་སོ་གི་སེམས་པ་དང་སོ་སོ་གི་ལུས་པོ་གཉིས་འདི་ལ་ག་འདྲ་སེ་ངལ་གསོ་སྤྲད་དགོས་རེད། ག་འདྲ་སེ་དོ་སྣང་སྤྲད་དགོས་རེད། ག་ཚོད་སོ་སོ་ག་སེམས་འདི་ལ་ད་ད་ལྟ་བར་དུ་ལས་ཀ་སྤྲད་ནས་བཞག་ནས་དེ་འདྲས་མ་ཡིན་པའི་སོ་སོ་གི་སེམས་ལ་ཡང་ཏིས་ཏིས་སོ་སོ་གི་ངལ་གསོ་འདྲ་བོ་ཅིག་སྤྲད་པ་ཡིན་ན་དེ་ནི་ཁོ་རང་གི་སེམས་ཀྱི་ནུས་པ་དེ་ཧ་ཅང་ད་ཁོ་རང་དེ་འདྲའི་རླབས་ཆེན་པོ་ཆགས་ཡ། སོ་སོ་གི་བྱ་བ་ག་རེ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ལ་ཡང་སྤྲོ་སྣང་ཤུགས་ཆེན་པོ་ཅིག་སྐྱེ་ཡ་གི་ད་དེ་འདྲ་གི་ཐབས་ལམ་དཔེ་མ་སྲིད་ད་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདི་འདྲ་ཡིན་དུས་དེང་སང་ང་ཚོ་སྒོམ་ཅིག་རྒྱབ་སྒོམ་འདྲ་བོ་ཅིག་རྒྱབ་ན་རེད། ག་རེ་འདྲ་བོ་ཅིག་ཡིན་ན་ཆོས་ལུགས་ནང་ནས་མ་འདྲེས་པའི་སྒོ་ནས་དེ་ནས་དང་པོ་ལུས་དང་སེམས་དེ་ལ་ཡ་བདག་པོ་ག་འདྲ་སེ་རྒྱབ་དགོས་རེད་ཅེས་ལ་སེམས་ཀྱི་གནས་སྟངས་འདི་བག་ཕེབས་པོ་ག་འདྲ་བཟོ་དགོས་རེད། ཞི་བ་ག་འདྲ་བཟོ་དགོས་རེད་ལབ་ནས་འདི་ནས་བྱས་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ད་དེ་སྒོམ་གྱི་རིག་པ་དེ་དང་པོ་ང་ཚོ་འཕྲོད་བསྟེན་གྱི་སྒང་ལ་བཞག་འཕྲོད་བསྟེན་གྱི་སྒང་ལ་བཞག་ནས་དང་པོ་ལུས་ཀྱི་འཕྲོད་བསྟེན་སྒང་ལ་བཞག་ལུས་ཀྱི་འཕྲོད་བསྟེན་སྒང་ལ་བཞག་ནས་སེམས་ཀྱི་འཕྲོད་བསྟེན་སྒང་ལ་བཞག་དེ་ནས་ག་ལེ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 ་བྱས་ནས་ཡར་ཡར་འགྲོ་ཡ་གི་དེ་འདྲའི་སློབ་ཚན་འདྲ་བོ་ཅིག་ང་རང་གིས་ད་ལྟ་བསྒྲིགས་དང་སྒྲིག་བཞིན་པ་ཡིན་ལ། ལགས་སོ། དེ་ནས་འདི་རྗེས་ལ་ག་ལེ་ག་ལེ་བྱས་ནས་མར་ཞུ་ཡ་ཡིན་ལ། ལགས་སོ། དེ་དཔེ་ཡག་པོ་འདུག་ཨ་ནི་གཅིག་གིས་ཁྱེད་རང་གི་ད་ལྟ་གསུངས་སོང་རེད། ད་གཅིག་གིས་རྩིས་དང་ཨ་ནི་གཅིག་ག་ཞུ་རེད། ད་འབྱུང་རྩིས་ཀྱི་སྐོར། བོད་ཀྱི་ཐུན་མོང་མ་ཡིན་པའི་ད་འབྱུང་རྩིས་རིག་པ། ད་དེ་ཚོ་བས་ད་ལྟ་ང་ཚོ་གཅིག་གི་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡ་དམིགས་བསལ་གྱི་སློབ་ཚན་དེ་འདྲ་གང་ཡང་ཡོད་མ་རེད། དེ་ཚོའི་ཐོག་ལ་ཡ་ཧ་ལམ་ཡོད་ཀྱི་མ་རེད། ཨ་ནི་ཅིག་མ་འོངས་པ་ལ་ཡང་ཁྱེད་རང་དགོངས་པ་ཅིག་བོད་ཀྱི་ད་ཅིག་གི་འབྱུང་རྩིས་རིག་པ་དེ་ཚོ་ཅིག་གི་བོད་པའི་སློབ་གྲྭའི་ནང་ལོགས་ལ་ཅིག་ཕྲན་བུ་ཕྲན་བུ་སློབ་ཁྲིད་བྱེད་ཡ་དེ་གལ་ཆེན་པོ་རེད་དགོངས་ཀྱི་འདུག་གས། ཐུགས་རྗེ་གནང་། ལགས་སོ། རེད་རེད། དེ་འདྲ་ང་རང་གི་ད་སྤྱིར་བཏང་ད་ང་རང་གི་ད་ལྟ་གནས་ཚུལ་འདྲ་བོ་གནས་སྟངས་འདྲ་བོ་དེ་ང་རང་ད་ལྟ་གྲྭ་པ་དཀྱུས་མ་དཀྱུས་མ་ཅིག་ཡིན་ར་ལ། དེ་ད་ལྟ་ང་རང་ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པ་ཡིན། ང་རང་གི་དམིགས་ཡུལ་དེ་ལ་ཡང་ད་ལྟ་ཁྱེད་ཀྱིས་གསུངས་པ་འདྲ་བོ་འདྲ་བོ་རང་ཡིན། གང་ཡིན་ཟེར་ན་ང་རང་ཚོ་བོད་པའི་གི་སྤྱི་ཚོགས་མི་མང་རྣམ་པ་ལ་རྩིས་ལ་རྩ་ནས་ཡིད་ཆེས་མེད་པ་དེ་རྩ་ནས་མ་རེད་དོ། གང་ཡིན་ཟེར་ན་ང་ཚོ་ད་གོམས་གཤིས་ཅིག་ཡོད་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་གིས་ང་ཚོ་ལ་བྱིན་རླབས་ཅིག་ཞུ་ཐུབ་ཡོད་པ་རེད། དེ་ནས་ཀྱང་ཞུ་ཐུབ་ཡོད། རྩིས་དེ་ལ་དོ་སྣང་མེད་པ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ད་མི་མང་རྣམ་པ་ལ་གོ་བརྡ་སྤྲད་དེ་དཔེ་མ་སྲིད་མི་དཀོན་པོ་རེད་ཤག་དེ་ཡང་རྩིས་པ་ཡིན་པ་ཡིན་ན་ཡང་དཔེ་མ་སྲིད་དཀོན་པོ་ཅིག་དེ་ནས་དེ་འདྲ་ཡིན་པ་སྔོན་མ་སྔོན་མ་དེ་ན་ད་ལྟ་བོད་ཀྱི་སློབ་གྲྭ་ཁག་དེ་འདྲ་ལ་ད་ ང་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནང་ལོགས་ནས་ད་ལྟ་ལོ་ཟླ་རྩི་སྟངས་ཅིག་ཡོད་རེད། ལོ་ཟླ་12་ལབ་ཡ་དེ་འདི་རེད། ད་དེང་སང་འདྲ་བོ་ཡིན་ན་འདི་སློབ་ཚན་ཡང་མར་ཁྲིད་ཚར་འདུག་དེ་འདྲ་ཡིན་པས་དཔེ་དཀའ་ལས་ཁག་པོ། ད་མ་འོངས་ང་རང་གིས་ད་འཆར་གཞི་འདྲ་བོ་ཅིག་བྱས་པ་ཡིན་ན། ད་གལ་སྲིད་མཐུན་རྐྱེན་གྱི་རོགས་པ་འདྲ་བོ་ཅིག་བྱུང་བ་ཡིན་ན། བོད་ཀྱི་སྤྱི་ཚོགས་ཀྱི་ནང་གི་སློབ་གྲྭ་ཁག་ཡོངས་རྫོགས། དེ་ནས་དེ་ག་ནང་བཞིན་ད་ལྟ་ཧི་མ་ལ་ཡན་གྱི་རི་རྒྱུད་ཀྱི་སློབ་གྲྭ་ཁག་ཡོངས་རྫོགས་ཀྱི་ད་ཆུང་ཆུང་དུས་ནས་སློབ་གྲྭ་གི་སྡེ་ཚན་ནར་ས་རི་ནས་འགོ་བཟུང་སྟེ་འཛིན་གྲྭ་བརྒྱད་པ་གི་བར་བོད་ཀྱི་རྩིས་རིག་པ་གི་དེབ་ཅིག་ད་དེ་འདྲའི་བྱུང་བཟོ་ཐུབ་ན། དེ་འདྲའི་བསམ་བློ་འདྲ་བོ་ཅིག་ཡོང་གི་འདུག་ལ། འདི་དཔེ་ཡག་པོ་རེད། དེ་ནས་རྩིས་ཀྱི་དེབ་བཟོ་བ། དེ་ནས་ཁོ་རང་སློབ་གྲྭ་གི་ད་གཞོགས་འདེགས་བྱས་ནས་རེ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 ་བྱས་ནས་བསླབ་ཐུབ་པ་ཡིན་ན། དེ་ནས་ཁོ་རང་ཚོ་ལ་ཏིས་ད་རྩིས་ཀྱི་རྣམ་གཞག་དེ་སེམས་པ་ནང་ལ་ཡོད་རེད་བ་ལ། ལགས་རེད་བ། སྔོན་མ་ཆུང་ཆུང་དུ་མང་པོ་སྦྱངས་བཞག་ཡོད་སྐབས་དེ་ནས་སེམས་པ་ནང་ལ་ཡག་པོ་ཆགས་ནས། ཨ་ནི་མ་འོངས་པ་ཧ་ཅང་དེ་འདྲའི་ཕན་པོ་བྱུང་ས་རེད་ཅེས་ནས་དེ་འདྲའི་དྲན་གྱི་འདུག་དེ་འདྲའི་འདུག་ང་ཚོ་ག་ཡིན་ཟེར་ན། སོ་སོ་ཨིན་ཇི་ནེར་གྱི་སྐོར་ལ་སློབ་སྦྱོང་སྦྱངས་ན་རེད། སོ་སོ་སྨན་པ་གི་སྐོར་ལ་སློབ་སྦྱོང་སྦྱང་གི་ཡོད་ན་རེད། ཁྱེད་རང་འཚོ་སྡོད་ག་རེ་གི་ཐོག་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་འདྲ། གལ་སྲིད་ཁྱེད་རང་གི་རྩིས་ཀྱི་རིག་པ་གི་སློབ་སྦྱོང་དེ་ཁྱེད་ལ་མེད་པ་ཡིན་ན། ཁྱེད་རང་གི་བྱ་བ་ལམ་ལྷོང་ཡོང་ཡག་དཔེ་མི་སྲིད་ཁག་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ནམ་རྒྱུན་ང་ཚོ་དཔེར་བརྗོད་འདྲ་བོ་ཅིག་ཡོད་རེད་བ། ང་ཚོ་མཚམས་མཚམས་ད་དཔེར་ན་ཆུང་སྐབས་སུ་ནས་དེ་འདྲའི་ད་ཁྱེད་རང་གི་ལས་ཀ་ག་དུས་བརྩམ་དགོས་རེད་ལབ་དུས་ཕར་སྐད་ཆ་དྲིས་དུས་སྐབས་སུ་སོ་སོ་ཤེས་ཡ་མི་འདུག་རེད་བ། དཔེར་ན་ཆ་བཞག་ཆུང་ཆུང་ཞིག་ནས་ང་ཚོ་དཔེ་ཆུང་ཆུང་བཞག་དུས་ཁྱེད་རང་གི་གཟུགས་པོ་ལ་དུག་ལོག་ག་རེ་འཕྲོད་པ་ཡོད་རེད། དཀར་པོ་འཕྲོད་པ་ཡོད་རེད། སྔོ་འཕྲོད་པ་ཡོད་རེད། སེར་པོ་འཕྲོད་པ་ཡོད་རེད། ལྗང་ཁུ་འཕྲོད་པ་ཡོད་རེད། འདི་ཚོ་ཡང་ང་ཚོས་ཤེས་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་སོ་སོ་གི་བྱ་བ་ག་རེ་ག་རེ་བྱས་ཡིན་པ་ཡིན་ན་ཡང་། འདི་གི་ལམ་ཁ་ཡག་པོ་ཆགས་ཡ་དེ། ལམ་ཁ་གཙང་མ་བཟོ་ཡ་དེ། ལམ་ཁ་དེ་ལ་བར་ཆད་འདུག་མི་འདུག་ལྟ་ཡ་དེ་ཁོ་རྩིས་རིག་པ་གི་རྣམ་གཞག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྩིས་རིག་པ་གི་རྣམ་གཞག་ཡག་པོ་སྦྱངས་པ་ཡིན་ན། དེ་ནས་ལམ་ཁ་ལ་བར་ཆད་ག་རེ་འདུག་མི་འདུག་བར་ཆད་བཟོ་ཡ་དེ། ལམ་ཁ་དེ་ལ་བར་ཆད་འདུག་མི་འདུག་ལྟ་ཡ་དེ་ཁོ་རྩིས་རིག་པ་གི་རྣམ་གཞག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྩིས་རིག་པ་གི་རྣམ་གཞག་ཡག་པོ་སྦྱངས་པ་ཡིན་ན། དེ་ནས་ལམ་ཁ་ལ་བར་ཆད་ག་རེ་འདུག་མི་འདུག་བར་ཆད་ཚང་མ་གཙང་མ་བཟོ་གིན་བཟོ་གིན་ཨ་ནི་སོ་སོ་འགྲོ་བ་ཡིན་ན། དེ་ནས་ལམ་ཁ་གི་ས་ཆ་དེ་ལ་ཏག་ཏག་བྱས་ནས་སླེབས་འགྲོ་གི་རེད། དེ་འདྲ་ཡིན་དུས་བོད་ཀྱི་སློབ་གྲྭ་ཁག་དང་ཧི་མ་ལ་ཡན་གྱི་རི་རྒྱུད་ཀྱི་སློབ་གྲྭ་ཁག་དེ་ལ་ད་ང་ཚོ་བོད་རྩིས་རིག་པ་གི་གཞོགས་འདེགས་ཀྱི་སློབ་ཁྲིད་ཅིག་གི་དཔེ་དེབ་ཅིག་ཡིན་གཅིག་མིན་གཅིག་ད་ང་འདོད་པ་ཧ་ཅང་ཆེན་པོ་འདུག་ར། དེ་འདྲ་ཡིན་དུས་གལ་སྲིད་ང་ལ་མཐུན་རྐྱེན་གྱི་རམ་འདེགས་ཀྱི་དེ་འདྲ་ཅིག་འོས་པ་རག་པ་ཡིན་ན། རང་གི་ངོས་ནས་གང་ཐུབ་འབད་བརྩོན་ཞུ་ཡ་གི་དེ་འདྲའི་འཆར་གཞི་འདྲ་བོ་ཅིག་གཅིག་ཡིན་ལ། འཆར་གཞི་གཉིས་པ་དེ་ག་རེ་ཡོད་ལབ་པ་ཡིན་ན། དེ་ནི་གལ་སྲིད་ད་འཛིན་གྲྭ་བརྒྱད་པ་གི་རྗེས་ལ་ད་ཁོ་རང་ཚོ་དཔེ་མ་སྲིད་ད་རྩིས་རང་གི་ཐོག་ལ་སྦྱང་གི་ཡིན་ཟེར་ནས་དེ་འདྲའི་ཆེད་སྦྱོང་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནི་ང་ཚོ་བལ་ཡུལ་ལ་ད་དེ་ནི་ང་རང་གི་འཚོ་སྡོད་བྱེད་ས་གི་དགོན་པ་གཏེར་སྒར་འོད་གསལ་གླིང་དགོན་པ་ཅིག་ཡོད་རེད་ལ། འདི་ལ་ནི་མ་འོངས་པ་བོད་ཀྱི་རྩིས་རིག་པ་དང་དེ་སྨན་གྱི་རིག་པ་ཐོག་ལ་སློབ་གྲྭ་འདྲ་བོ་དེ་འདྲའི་བཟོ་ཡ་གི་འཆར་གཞི་འདྲ་བོ་ཡིན། ལགས་ལགས་ལགས་ལགས། དཔེ་ཡག་པོ་འདུག་ད་དེ་ཚོ་དཔེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ནས་བཀའ་གནང་གི་ཡོད་རེད། ད་བོད་ཀྱི་རིག་གནས་དེ་ཚོ་དཔེ་མི་ཉམས་གོང་འཕེལ་བྱེད་དགོས་ཡ་རེད་གསུང་དུས་ག་ནས། ད་བོད་ཀྱི་རིག་གཞུང་དེ་ཚོ་དཔེ་ནང་ཆོས་ཀྱི་ད་ཅིག་གཙོ་བོར་གྱུར་པའི་ད་ནང་གསེས་མང་པོ་ཞེ་པོ་ཅིག་རེད། ཅིག་ག་ཞུ་རེད། ཨ་ནི་སྐར་རྩིས་ཀྱི་ནང་ལོགས་ལ་ད་ལྟ་ང་རང་ཚོ་བཀའ་མོལ་གནང་བཞིན་པའི་ད་བོད་ཀྱི་ཐུན་མོང་མ་ཡིན་པའི་འབྱུང་རྩིས་རིག་པའི་སྐོར་དེ་ཚོ་རེད། ད་ག་ནང་བཞིན་ཅིག་གི་ཡང་ཅིག་གི་ཉི་ཟླ་གཟའ་འཛིན་ལ་སོགས་པ་དེ་ཚོའི་རྩིས་དེ་ཚོ་ཞེ་དྲག་གི་དཔེ་ཐིག་པོ་ཡོང་གི་འདུག་ག་སྐབས་རེ་ཅིག་གི་ཉི་མ་གཟའ་འཛིན་རེད། ཟླ་བ་གཟའ་འཛིན་རེད་ཟེར་བའི་ཚེས་གྲངས་དེ་ཚོ་ཏག་ཏག་ལོ་ཐོའི་ནང་ལོགས་ནས་སྔོན་ནས་བཏོན་ཡོང་ཡ་དེ་ཚོ་ཧ་ལས་པའི་ཅིག་རྩིས་དེ་ཚོ་དཔེ་ཐིག་པོ་དང་ཞེ་པོ་ཅིག་ཡོང་གི་འདུག་ག་དེ་ཚོ་ག་འདྲས་ཡོང་གི་ཡོད་རེད། རྩིས་རྒྱབ་སྟངས་དེ་ཚོ། ད་འདི་ང་ཚོ་ད་ངས་སྔོན་འགྲོ་ནས་མར་བསྡུས་ཅིག་ཞུ་གི་ཡིན་ལ། ནམ་རྒྱུན་ང་ཚོ་ད་ནམ་མཁའ་ལ་དེ་ནས་གཟའ་དང་སྐར་མ་ག་དུས་སྐྱེས་རེད་ཟེར་བ། ང་ཚོ་ད་དཔེར་ན་འཇིག་རྟེན་གྱི་ཆོས་ཐམས་ཅད་སྐྱེས་པའི་དུས་ཚོད་ཅིག་ཡོད་རེད་བ་ལ། རེད། སྐྱེས་པའི་དུས་ཚོད་ཏག་ཏག་དེ་ཅིག་ད་ལྟ་ན་སུ་ཡིས་ཤེས་ཐུབ་ཀྱི་ཡོད་ན་མེད་ན། ཡིན་ན་ཡང་ང་ཚོ་བོད་ཀྱི་རྩིས་རིག་པ་གི་གཞུང་ནང་ལོགས་ལ་གཟའ་དང་སྐར་མ་སྐྱེས་ཀྱི་དུས་ཚོད་ཏག་ཏག་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་གི་ནང་ལ་ང་ཚོ་སྐར་རྩིས་རིག་པའི་སྔོན་འགྲོ་ལ་ག་རེ་ཡོད་རེད་ཟེར་ན། དེང་སང་ང་ཚོ་ཕྱི་ལུགས་ཀྱི་ད་མེ་ཐ་མེ་ཊིག་ལབ་ཅིག་ཡོད་རེད་བ་ལ། ད་ལྟ་བགོ་བཤའ་རྒྱབ་ཡ་དང་། དེ་ག་ནང་བཞིན་སྡོམ་ཡ་དང་། དེ་ག་ནང་བཞིན་ཁྲིད་ཡ་དང་། དེ་ག་ནང་བཞིན་བསྒྱུར་ཡ་དང་། འདི་ཚོ་གི་རྣམ་གཞག་ཧ་ཅང་ཐུན་མོང་མ་ཡིན་པ་ང་ཚོ་བོད་ཀྱི་སྐར་རྩིས་རིག་པ་གི་ནང་ལོགས་ལ་ཡོད་རེད། ཡིན་པ་ཡིན་ན་དེང་སང་ང་ཚོ་མི་མང་ཆེ་ཧ་གོ་གི་ཡོད་མ་རེད་ད། ཨོ་རེད། སྐར་རྩིས་ཀྱི་རིག་པ་ནང་ལོགས་ལ་བསྒྱུར་བཀོད་ཀྱི་རྣམ་པ་འདི་འདྲ་ཡོད་པ། དེ་འདི་འདྲ་ཡིན་པའི་ཚན་རིག་པ་གིས་དེ་ནས་ཉི་མ་དང་ཟླ་བ་སྐྱེས་པའི་དུས་ཚོད། ད་ཁོ་རང་ཚོ་ལ་སྐར་མ་ཆུ་ཚོད་ཆུ་སྲང་དབུགས་ལབ་ནས་བརྩི་ཡ་གི་འགྲོ་སྟངས་ཅིག་ཡོད་རེད་བ། ང་ཚོ་བོད་ཀྱི་སྐར་རྩིས་རིག་པ་ལ་ཡང་གཟའ་དང་སྐར་མ་ཆུ་ཚོད་དང་དབུགས་ཆ་ཤས་ལབ་ནས་མར་བརྩི་ཡ་གི་ད་ཁོ་རང་དུས་ཚོད་ཀྱི་ཨང་ཀི་འདྲ་བོ་ཅིག་མར་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་སྐྱེས་པ་ནས་དེ་རིང་གི་དུས་ཚོད་བར་དུས་ཚོད་ག་ཚོད་ཙམ་མར་འགྲོ་ཤག་ག་ཚོད་ཙམ་མར་ལྷག་ཤག་ད་ལྟ་གཟའ་དང་ད་ཉི་ཟླ་མ་ལ་ཕུར་གཟའ་སྤེན་རེས་ལ་ཆགས་པའི་གཟའ་བདུན་དེ་ལབ་དུས་གཟའ་བདུན་བརྩི་ཡ་དང་གཟའ་དགུ་བརྩི་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་གཟའ་དེ་ཚོ་ ད་ལྟ་ག་བ་ག་བ་ལ་འདུག་ལབ་ཡ་གི་རྣམ་གཞག་བསྟན་བྱས་ཡོད་རེད་བ། འདི་ད་ལྟ་སྐར་ཆ་ཁ་ཤས་ཀྱི་ཁྱད་པར་མ་གཏོགས་ང་ཚོ་ཕྱི་ལུགས་ཀྱི་རིག་པ་དང་ང་ཚོ་བོད་ཀྱི་རྩིས་རིག་པ་དེ་ད་ཏོག་ཙམ་མ་གཏོགས་ཏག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 ་བསྡད་ཡོད་རེད་ལ། དེ་འདྲ་ཡིན་དུས་འདི་ཚང་མ་ད་གཟའ་ལྔ་ལབ་ནས་ང་ཚོ་མར་རྩིས་མང་པོ་ཅིག་རྒྱབ་ཡ་ཡོད་རེད་ཡ། ས་གཤོང་གི་སྒང་ལ་རྩིས་ཡག་པོ་ཅིག་བརྒྱབ་ནས་ཨ་ནི་ཁོ་རང་གི་ནམ་མཁའ་ལ་ག་རེ་འགྲོ་གི་ཡོད་པ་ཚང་མ་ང་ཚོ་ས་གཤོང་གི་སྒང་ལ་བསྟན་ཡོང་གི་རེད། རི་མོ་གི་སྒང་ལ་བསྟན་ཡོང་གི་རེད། དེ་རིང་གཟའ་འདི་འདུག་དེ་རིང་སྐར་མ་འདི་ལ་འདུག་དེ་རིང་ཉི་མ་འདི་ལ་འདུག་ལབ་ནས་ཚང་མ་མར་བསྟན་གྱི་རེད་བ། དེ་འདི་འདྲའི་གི་ད་ཉི་ཟླ་གཟའ་འཛིན་འགྲེལ་བཤད་རྒྱབ་སྟངས་དང་ང་ཚོ་གི་ཉི་ཟླ་གཟའ་འཛིན་འགྲེལ་བཤད་རྒྱབ་སྟངས་དེ་ཚོ་ལོགས་ཀ་ལོགས་ཀ་འདྲ་བོ་རེད་བ། ཡིན་ན་ཡང་ད་འདི་སྣང་ཚུལ་དང་གནས་ལུགས་ལབ་ནས་འགྲེལ་བཤད་རྒྱབ་ཡོད་རེད། ཁོ་ཚོ་གི་འདྲ་བོ་ཡིན་ན་སྣང་ཚུལ་གྱི་ངོས་ནས་འགྲེལ་བཤད་རྒྱབ་ཀྱི་རེད། སྣང་ཚུལ་ལབ་ན་ང་ཚོ་མི་གི་མིག་གིས་མཐོང་ཐུབ་ཡ་ཅིག་ཡོད་རེད་བ། སྣང་ཚུལ་གྱི་ངོས་ནས་འགྲེལ་བཤད་རྒྱབ་ཀྱི་རེད། ཁོ་གིས་ག་རེ་འགྲེལ་བཤད་རྒྱབ་ཀྱི་རེད། གནས་ལུགས་ཀྱི་སྒོ་ནས་མར་འགྲེལ་བཤད་རྒྱབ་ཀྱི་རེད། དངོས་པོ་གནས་སྟངས་ལ་ག་རེ་ཆགས་ཀྱི་འདུག་འདི་གི་ངོས་ནས་འགྲེལ་བཤད་རྒྱབ་ཀྱི་རེད། ཡིན་ན་ཡང་དངོས་པོ་གནས་ལུགས་ཀྱི་གནས་སྟངས་ཚང་མ་ང་ཚོ་མི་ཚང་མ་གིས་མཐོང་ཐུབ་ཡ་དེ་འདྲའི་གང་ཡང་ཡོད་མ། གལ་སྲིད་ཁྱེད་རང་གི་སྣང་བ་དག་པ་གི་དབང་དུ་གྱུར་ཚར་བའི་རྗེས་ལ་དེ་ནི་རང་བཞིན་གྱི་གནས་ལུགས་ག་རེ་ཡིན་པ་ཁྱེད་རང་གིས་མཐོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་དེ་ད་ལྟ་ཉི་ཟླ་གཟའ་འཛིན་འདི་ཚོ་ཚང་མ་ང་ཚོ་རྩིས་ཀྱི་ས་རིས་རི་མོ་གི་རྣམ་གཞག་ནི་གསལ་པོ་གསལ་རྐྱང་མཐོང་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན་ལགས། ལགས་ལགས་ལགས་ལགས། ད་དེ་ཚོ་དཔེ་ག་ཞུ་རེད། རྩིས་ཀྱི་རིག་པ་དེ་ཞེ་དྲག་གི་སྟོབས་ནག་པོ་བྱས་འདི་འདྲ་རེད་ཤག་བྱས་ཙང་ད་ཅི་ངས་གོང་དུ་ཞུ་ཞུ་རེད། ད་དཔེར་ན་ཉི་མ་གཟའ་འཛིན་དེ་ཚོ་དཔེ་ཏག་ཏག་ད་ཟླ་བ་དང་ལོ་དང་ཟླ་བ་དང་ཚེས་པ་ཅིག་དང་ཨ་ནི་དུས་ཚོད་ཡན་ཆད་ནས་འདི་འདྲའི་ཅིག་ལ་ཡ་ཨ་ནི་ཉི་མ་གཟའ་འཛིན་འགོ་ཚུགས་ཀྱི་རེད་ཟེར་བྱས་ཉི་མའི་ཆ་ཤས་འདི་འདྲའི་ཅིག་ད་རེས་འདི་འདྲ་ཟེར་གྱི་རེད་ཟེར། འདི་འདྲའི་ཡན་ཆད་ནས་ད་རྩིས་ཀྱི་ནང་སྟོན་གནང་ཐུབ་ཀྱི་འདུག་ཨ། དེ་ཚོ་དཔེ། རེད་རེད་རེད་རེད། དེ་ཚོ་དཔེ་ཞེ་པོ་ཅིག་ག་ཞུ་རེད། རྩིས་དེ་ཚོ་དཔེ་ཐིག་པོ་ཞེ་པོ་འདུག་ཨ། ལགས་སོ་ལགས་སོ། ནམ། ཨ་ནི་ད་ད་ག་ནང་བཞིན་ཅིག་གི་རྩིས་ཙམ་མ་རེད། ད་ཅིག་ད་ལྟ་ཁྱེད་རང་ད་གིན་གོང་དུ་གསུངས་སོང་། ཨ་ནི་ལུས་སེམས་ཀྱི་སྐོར་དེ། ད་ལུས་སེམས་དེ་ཟེར་དུས་ག་ནས་དེ་རིང་ཁ་སང་འཕྲོད་བསྟེན་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ད་ཟས་དེ་གཙོ་བོ་ཅིག་བརྩི་གི་ཡོད་རེད། ད་ཁ་ནས་མར་ཟ་ཡག་གི་འཕྲོད་བསྟེན་དེ་ཡང་ད་ག་ནང་བཞིན་སེམས་ཀྱི་ཐོག་ནས་ཡང་ཅིག་གི་འཕྲོད་བསྟེན་མང་པོ་ཅིག་གི་སེམས་བསམ་བློ་བཏང་སྟངས་དང་བསམ་བློའི་འཁྱེར་སོ་དང་དེ་འདྲའི་མང་པོ་ཅིག་ནས་ཡང་ཡག་པོ་མ་ཤེས་ན་ཡང་ཅིག་གི་ལུས་ཀྱི་ན་ཚ་དེ་འདྲའི་ཡང་སེམས་ཀྱི་ཐོག་ནས་བཟོ་ཡག་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་བ་ལོ། དེ་ཚོའི་སྐོར་ལ་ཡང་ཁྱེད་རང་གིས་དཔེར་ན་ཅིག་དམིགས་བསལ་གྱི་ཡང་ཅིག་གི་ཡང་གསན་མཁན་རྣམ་པ་ཚོ་ཡང་འགྲེལ་བརྗོད་གནང་ཡག་དེ་འདྲ་གལ་ཡོད་པས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཡང་ན་ངས་དཔེར་བརྗོད་ཆུང་ཆུང་ཅིག་ཞུ་ཆོག་པ་བྱས། གང་ཡིན་ཟེར་ན་ད་ང་ཚོ་དེང་སང་ལབ་ཀྱི་ཡོད་པ། དེང་སང་དུས་རབས་21་རེད། དེ་ནས་ང་ཚོ་དཔེ་མ་སྲིད་མི་དེ་ཚོ་ད་དཔེ་མ་སྲིད་ད་སློབ་སྦྱོང་ཆེན་པོ་ཆགས་བསྡད་རེད། མི་དེ་ཚོ་དཔེ་མ་སྲིད་འཇོན་པོ་ཆགས་བསྡད་ཡོད་རེད། མི་དེ་རིག་པ་དེ་ཧ་ཅང་ཚད་མཐོ་པོ་ཆགས་བསྡད་ཡོད་རེད་ཟེར་ན་ང་ཚོ་དེང་སང་ལབ་ཀྱི་ཡོད་རེད་བ། ཨོ་རོ། དེ་ག་ནང་བཞིན་ང་ཚོ་གི་འཕྲོད་བསྟེན་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་ཡག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སེམས་བློ་ཡག་པོ་ཅིག་སེམས་བློ་ཞིབ་པ་སྒོ་ནས་དང་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་རྩིས་ཀྱི་རིག་པ་ངོས་ནས་བསམ་བློ་བཏང་དུས་དེང་སང་གི་མི་དེ་ཚོ་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ནང་ལོགས་ལ་ང་ཚོ་གི་རིག་པ་དེ་ཧ་ཅང་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད་བ། ད་ང་ཚོ་བསམ་བློ་ཞིག་བཏང་དང་ད་ལྟ་ང་ཚོ་གྲོགས་པོ་ཚོས་མི་ཁ་ཐུག་ཁ་ཐུག་ཅིག་སྐད་ཆ་དྲིས་ཡོང་དུས་སྒོར་མོ་100་མི་ལྔ་ལ་བགོས་ན་ག་ཚོད་རེད། ང་ཚོ་ཁ་ཐུག་ཅིག་ཕར་སྐད་ཆ་དྲིས་དུས་ལམ་སང་ཁོ་གིས་ཁ་པར་བསྟན་གྱི་རེད། ཁ་པར་ཚུར་ལ་བསྟན་ནས་མི་100་ལ་སྒོར་མོ་100་མི་ག་ལ་བགོས་ན་ག་ཚོད་སླེབས་ཀྱི་འདུག་ཁོ་གི་རིག་པ་དེ་ཁ་པར་ལ་བརྟེན་ནས་མར་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་ཁོ་ལ་སྒོར་མོ་1000་གི་རྩིས་རྒྱག་གི་ཡོད་ན་ཡང་གལ་སྲིད་ཁོ་རང་ཀལ་ཀུ་ལེ་ཊར་མེད་པ་ཡིན་ན་རྩིས་རྒྱག་ཡ་ཡོད་མ་རེད། མང་ཆེ་ཞིག་ད་ལྟ་ང་ཚོ་བརྒྱ་ཆ་80 90་ཟིན་བྲིས་ཆགས་འགྲོ་གི་འདུག་དེ་ནི་དེ་ག་ནང་བཞིན་ད་ལྟ་སོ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 ་ལ་ད་དཔེར་ན་དོ་སྣང་སྤྲད་ཡ་ཅིག་ཡོད་རེད་བ། སོ་སོ་གི་སེམས་དང་སོ་སོ་གི་ལུས་པོ་ལ་དོ་སྣང་ག་འདྲ་སྤྲད་དགོས་རེད། ག་འདྲ་སློབ་སྦྱོང་བྱེད་དགོས་རེད། སོ་སོ་གི་གཟུགས་པོ་ལ་ཀེར་ག་འདྲ་བྱེད་དགོས་རེད། དེ་དཔེ་མ་སྲིད་ཁག་པོ་རེད་བ། ཡང་ང་ཚོ་མི་ཁ་ཤས་ལ་བསམ་བློ་བཏང་དང་ཁྱེད་རང་ད་ལྟ་གཟུགས་པོ་གི་ལྗིད་ཚད་ག་ཚོད་ཡོད་ལབ་ནས་སྐད་ཆ་དྲིས་ན་ཁོ་ཤེས་ཡ་མེད་རེད། སྔོན་མ་ང་ཕར་སྨན་ཁང་གཅིག་ལ་བརྟག་དཔྱད་བྱས་ཡིན་ད་འདི་ག་འདུག་ལབ་ཀྱི་འདུག་ཁྱེད་རང་གཟུགས་པོ་གི་ད་ལྟ་ཁྲག་ཤེད་ཀྱི་གནས་སྟངས་ག་ཚོད་ཡོད་རེད། ད་ནི་ཁྱེད་རང་གཟུགས་པོ་ནང་གི་ཁྲག་གི་རིགས་ཀྱི་ད་ལྟ་ཁྲག་གི་གུ་རུབ་A་རེད་འདུག་B་རེད་འདུག་C་རེད་འདུག་ག་རེ་རེད་འདུག་འདི་ཚོ་ཡང་ང་ཤེས་ཡ་མེད་རེད། ནམ་ཞིག་ང་ཚོ་ན་སོང་བ་ཡིན་ན་ར་དཔེ་མ་བདེ་བ་འདྲ་བོ་ཅིག་ཡིན་སོང་པ། དེ་ནས་གཞི་ནས་སོ་སོ་སྨན་ཁང་ལ་ང་འདི་ན་གི་འདུག་འདི་ན་གི་འདུག་འདི་ན་གི་འདུག་དེ་འདྲའི་ལབ་པ་མ་ན་གི་གི་སྔོན་ལ་སོ་སོ་སེམས་ལ་རེ་སྤྲད་ཡ་དང་སོ་སོ་གཟུགས་པོ་ལ་ཡ་དོ་སྣང་སྤྲད་ཡ་དེ་དཔེ་མ་སྲིད་ཁག་པོ་འདུག་ཨ། དེ་ནས་ད་ང་ཚོ་བསམ་བློ་བཏང་ན་ར། ང་ཚོ་ད་ལྟ་གི་དུས་རབས་དུ་སོ་སོ་ཕྲུ་གུ་ལ་སློབ་གསོ་སྤྲོད་དགོས་རེད། ཨོ་ཡ་ཞོགས་ཀས་རྟག་པར་ཁྱེད་རང་ཞོགས་ཀས་ཡར་ལངས་ནས་སོ་བཀྲུ་དགོས་རེད། དགོང་དག་མར་ཉལ་ནས་སོ་བཀྲུ་དགོས་རེད། དེ་སོ་བཀྲུ་དགོས་རེད་ད། ཡ། སོ་ག་རེ་གིས་བཀྲུ་དགོས་རེད་ལབ་ན། ང་ཚོ་དེང་སང་བྲོ་ཤི་ཡོད། བྲོ་ཤི་དེ་དང་། དེ་ནས་ད་ལྟ་མན་ཇན་ལབ་ཡ་ཅིག་ཡོད་ལ། མན་ཇན་གཉིས་བེད་སྤྱོད་བཏང་ནས་བཀྲུ་དགོས་རེད། གལ་སྲིད་ཁོ་ལ་ད་དུང་སོ་བཀྲུ་ཡས་ཀྱི་བྲོ་ཤི་མེད་པ་ཡིན་ན། གལ་སྲིད་ཁོ་ལ་ད་ལྟ་ང་ཚོ་སོ་སྨན་མེད་ས་གི་ས་ཆ་ལུང་པ་ཅིག་ལ་སླེབས་པ་ཡིན་ན། ད་ལྟ་འདི་སྤུ་གུ་འདི་ལ་སོ་འཁྲུ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ད་ལྟ་བར་དུ་སོ་ག་ཚོད་སོ་ག་འདྲ་བྱས་ནས་འཁྲུད་དགོས་རེད། གལ་སྲིད་ང་ལ་སོ་སྨན་འདྲ་བོ་མེད་པ་ཅིག་དང་སོ་འཁྲུད་འདྲ་བོ་ཅིག་མེད་པའི་དུས་ཚོད་ཅིག་ལ་ངས་སོ་ག་འཁྲུད་དགོས་རེད། འདི་རིག་པ་ད་ལྟ་བར་ང་ཚོ་གི་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དེ་འདྲ་ང་ཚོ་གསོ་བ་རིག་པ་གི་གཞུང་ནང་ལ་དཔེ་མ་སྲིད་ལས་སླ་བོ་མ་གཞུང་དཔེ་མ་སྲིད་ལས་སླ་བོ་གསུངས་ཡོད། དེ་ག་ཟེར་ཞོགས་ཀས་ང་ཚོ་ཡར་ལངས་ནས་ང་ཚོ་ཞོགས་ཀས་ཡར་ལངས་མ་ཐག་ང་ཚོའི་ཁ་ནང་ལ་མཆིལ་མ་དེ་ཡོད་ལ། ང་རེད། ཞོགས་ཀས་ཡར་ལངས་པའི་ཁ་ནང་ལ་མཆིལ་མ་ཡོད་པའི་གི་ང་ཚོ་སོ་ལ་དེ་འདྲའི་མང་པོ་ཅིག་དར་བ་ཡིན། སོ་དེ་ཁོ་རང་རང་བཞིན་གྱིས་ཁོ་རང་ཧ་ཅང་ཁོ་རང་ནུས་པ་ཕུན་སུམ་ཚོགས་པ་ཆགས་ཀྱི་ཡོད་རེད་ལབ་ཀྱི་རེད། འདི་ང་ཚོ་ཧ་གོ་དགོས་མ་རེད། དེ་ག་ནང་བཞིན་ད་ད་ལྟ་སོ་སོའི་ད་འདི་ཡང་སོ་འཁྲུད་སོ་མེད་ས་གི་ལུང་པ་ལ་ཅིག་སླེབས་སོང་བ་ཡང་ང་ཚོ་སོ་ཤིང་ལབ་ནས་ཅིག་ཁོ་རང་ རེད་རེད། ཤིང་ནགས་ལ་སྐྱེས་བསྡད་རྒྱུ་ སོ་ཤིང་འདི་ལའང་། འདི་རེད། འདི་ང་ཚོ་ག་འདྲ་བེད་སྤྱོད་གཏང་དགོས་ཧ་གོ་གི་མ་རེད། གལ་སྲིད་ཁྱེད་རང་སོ་ཤིང་དེ་གིས་སོ་བཀྲུས་པ་ཡིན་ན་ཁྱེད་རང་བྲོ་སི་ལས་སོ་བཀྲུས་པ་ལས་ལྡབ་འགྱུར་ལྔ་འགྱུར་10་འགྱུར་ཁོ་རང་དཔེ་མ་སྲིད་སོ་ལ་ནུས་པ་སྤྲད་ཀྱི་ཡོད་རེད། རེད། ནུས་པ་སྤྲད་ཀྱི་ཡོད་རེད་ལབ་ཀྱི་རེད། འདི་འདྲ་ཡིན་དུས་འདི་ཚོ་ང་ཚོ་ཧ་གོ་གི་ཡོད་མ་རེད། འདི་འདྲ་ཡིན་དུས་དེང་སང་དཔེ་ཅིག་སོ་སོ་གི་སེམས་པ་དང་སོ་སོ་གི་ལུས་པོ་ལ་ཡང་བདག་པོ་རྒྱག་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་ཤག་དེ་ནས་ད་གལ་སྲིད་ང་ཚོ་དམག་ཆེན་གསུམ་པ་གི་གནས་སྐབས་ཅིག་ཆགས་པ་ཡིན་ན་འཛམ་གླིང་འདི་ནང་ལ་གློག་ཚང་མ་འགྲོ་བ་བྱས། དེ་ནས་འཕྲུལ་ཆས་ཀྱི་རིགས་གང་ཡང་ཅིག་མེད་པ་ཡིན་ན་མི་དེ་ཚོ་དུད་འགྲོ་དང་གཅིག་པ་ཆགས་ས་རེད། དེ་འདྲ་ཡིན་པ་ཡིན་དུས་དེང་སང་ང་ཚོ་མི་མང་ཆེ་ཕྱི་ལོགས་འཕྲུལ་ཆས་ཀྱི་འཕྲོད་བསྟེན་དང་ཕྱི་ལོགས་ཀྱི་གནས་སྟངས་དང་འདི་ཚོ་རྐྱང་མ་ལ་འཚེ་ནས་དེ་ནས་སོ་སོ་ད་ང་ཚོ་སྲོལ་རྒྱུན་གསོ་བ་རིག་པ་གི་གཞུང་ནང་ལ་ང་ཚོ་ནེ་ཅུ་རལ་ཝེ་གི་རང་བཞིན་དང་ལྡན་པའི་ལུགས་ནས་ང་ཚོའི་འཕྲོད་བསྟེན་ལ་ག་འདྲ་སེ་བདག་པོ་རྒྱབ་དགོས་ཀྱི་རེད། སོ་སོ་གཟུགས་པོ་གཅེས་སྐྱོང་ག་འདྲ་སེ་བྱེད་དགོས་རེད། འདི་ཚོ་གི་སྐོར་ལ་དཔེ་དེ་འདྲ་དེ་སློབ་སྦྱོང་བྱེད་མཁན་དཀོན་པོ་རེད་འདུག་ལ། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ད་ང་ཚོ་སོ་སོ་གི་གཟུགས་པོ་ལ་བདག་པོ་རྒྱག་ཡ་གི་ཆེད་དུ། ལགས་རེད་ལགས་རེད། སོ་སོ་གཟུགས་པོ་ལ་ལུས་སྦྱོང་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཞིག་དེང་སང་། ལགས་སོ་ལགས་སོ། ད་འདི་དངོས་གནས་གལ་སྲིད་སོ་སོ་གཟུགས་པོ་ལ། གོང་དུ་གསུངས་སོང་རེད། ལུས་སྦྱོང་ད་ཟས་སྤྱོད་ཟེར་བྱས་ཟས་ཀྱི་ཐོག་ནས་ད་ཅིག་གི་བསྟེན་ཡག་མང་པོ་ཅིག་ཡོད་རེད། སྤྱོད་ཟེར་དུས་སྤྱོད་པ་རེད། སོ་སོའི་དུས་རྒྱུན་འཕྲོད་བསྟེན་བྱེད་ཡག་ཅིག་རེད། དེ་ཚོ་གང་ག་ཅིག་མང་པོ་ཅིག་ཡོད་རེད། ཨ་ནི་ད་ལུས་ངག་ཡིད་གསུམ་ཟེར་དུས་དེ་ཚོའི་ཐོག་ནས་ཡང་ཅིག་གི་ཉམས་ལེན་དང་བསམ་བློ་བཏང་སྟངས་དང་དེ་ཚོ་དཔེ་མང་པོ་ཅིག་ད་མི་ཚེ་ཟེར་མཁན་དེ་ཕུན་སུམ་ཚོགས་པ་ཅིག་དཔེ་ཚེ་རིང་པོ་ཡོང་ཡག་ཅིག་ད་བདེ་ཐང་ཡོང་ཡག་ཅིག་ད་ག་ནང་བཞིན་ཅིག་ཕུན་སུམ་ཚོགས་པ་ཡོང་ཡག་ཅིག་ལ་ཡ་ཆ་རྐྱེན་མང་པོ་ཞེ་པོ་ཅིག་འཛོམས་དགོས་ཀྱི་ཡོད་རེད་བ། ལོ་འཛོམས་དགོས། ཨོ་ལགས་སོ་ལགས་སོ། དེའི་ནང་ཚན་ནས་ད་ཅིག་གི་སློབ་སྦྱོང་དེ་གཞི་རྩ་དེ་རེད། ད་ཅིག་གི་སོ་སོའི་རིག་གཞུང་དེ་ཚོ་ད་ད་ལྟ་གོང་དུ་ང་ཚོ་བཀའ་མོལ་གནང་དེ་ཚོ་དཔེ་རྩིས་ཀྱི་སྐོར་དེ་ཚོའི་སློབ་སྦྱོང་བྱེད་ཡག་དེ་ཞེ་དྲག་གི་གལ་ཆེན་པོ་རེད། དེ་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གི་ནང་ཆོས་ཀྱི་ཐོག་ནས་ཡང་སེམས་ཀྱི་ཅིག་གི་ལྟ་སྤྱོད་དེ་འདྲ་མང་པོ་ཅིག་གི་ཕུན་སུམ་ཚོགས་པ་དེ་འདྲ་སློབ་སྦྱོང་བྱས་པ་ཡིན་ན་འདི་ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཅིག་དེ་འདྲས་ཀྱི་ཕུན་སུམ་ཚོགས་པའི་རྨང་གཞི་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་དངོས་གནས་ཆ་རྐྱེན་ཅིག་བསྐྲུན་ཐུབ་ཀྱི་ཡོད་རེད་བ། ད་དཔེར་ན་དེ་རིང་ཁ་སང་གློག་ཀླད་ཀྱི་ད་ཅིག་གི་དུས་ཚོད་ཅིག་རེད། ད་ལྟ་ཁྱེད་རང་གོང་དུ་གསུངས་སོང་རེད། ད་ཅིག་གལ་སྲིད་ད་ཅིག་གི་གློག་རེད་གང་ཅིའི་ཐད་ནས་དེ་འདྲས་ཀྱི་མཐུན་རྐྱེན་ཅིག་མེད་པར་གྱུར་པ་ཡིན་ན། ཅིག་ད་ལྟ་ད་གུ་གུལ་ཟེར་མཁན་འདི་ནང་ལ་ཡང་མང་པོ་ཅིག་འགྲོ་བསྡད་ཡོད་རེད། གུ་གུལ་རིན་པོ་ཆེ་ཟེར་གྱི་ཡོད་རེད། ཚང་མས་གུ་གུལ་ནང་ཕྱིན་ན་གང་ག་ཅིག་ལེན་ཆོག་ཆོག་རེད། མཐོང་ཆོག་ཆོག་རེད། ཤེས་ཆོག་ཆོག་རེད་ཅིག་མཐོང་གི་ཡོད་རེད། ཡིན་ནའི་འདི་ཉི་མ་གཅིག་གློག་གོ་མེད་པ་བྱས་སོ་སོར་མཐུན་རྐྱེན་ཅིག་འཕྲུལ་ཆས་དེ་འདྲ་ཞིག་མེད་པ་ཡིན་ན་ད་ཁའི་ནང་མཛུབ་གུ་བཙུགས་བྱས་བསྡད་ཡ་བཟོ་ཆགས་འགྲོ་གི་ཡོད་རེད་བ། སོ་སོར་ཡོན་ཏན་མེད་ན། ལགས་སོ་ལགས་སོ། འདི་དངོས་གནས་རེད། ཁྱེད་རང་གསུང་ཡ་དེ། བྱས་ཙང་ད་ཅིག་གི་འདི་འདྲས་ཀྱི་དེ་ག་ཞུ་རེད། རྩ་བའི་ང་ཚོའི་མི་ཚེའི་ནང་ལོགས་ལ་ཡ་སློབ་སྦྱོང་བྱེད་དགོས་ཡ་དེ་ཚོ་དཔེ་ཞེ་དྲག་གལ་ཆེན་པོ་ཡིན་པ། དེའི་ནང་ཚན་ནས་ད་ད་ལྟ་ཅིག་གི་བོད་ཀྱི་གསོ་བ་རིག་པ་དང་ད་ནང་བསྟན་རིག་པ་གསོ་བ་རིག་པ་རྩིས་རིག་པ་དེ་ཚོ་དཔེ་འཛམ་གླིང་གཞན་ནང་ལོགས་ལ་ཡ་དངོས་གནས་ངོམ་ཆོག་པའི་རིག་གཞུང་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་དཔེ་ རེད་ལགས་རེད་ལགས། སྲུང་སྐྱོབ་བྱེད་ཡ་ལ་ཡ་ཞེ་དྲག་གི་གལ་ཆེན་པོ་ཡིན་པ། ད་འདི་ད་ལྟ་ཁྱེད་རང་གི་ཕྱག་ལས་མང་པོ་ཅིག་འདུག་གནང་ཡག་གི་འཆར་གཞི་འདུག་དེང་གི་གོང་ལ་གསུང་གི་འདུག་དེ་ཚོ་དཔེ་ཞེ་དྲག་གི་རླབས་ཆེན་པོ་ཡིན་པ། མ་འོངས་པར་དངོས་གནས་སྲོལ་རྒྱུན་དེ་ཚོ་ཨ་ནི་མི་ཉམས་གོང་འཕེལ་གནང་ཡག་དེ་ཚོ་དཔེ་ཞེ་པོ་ཅིག་གལ་ཆེན་པོ་དེ་འདྲ་ཆགས་ཀྱི་འདུག་ག་ལོ། བྱས་ཙང་དེ་ཚོའི་ཐོག་ལ་ཡང་དངོས་གནས་ད་དེ་རིང་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཡང་རྗེས་མ་དངོས་གནས་ཡང་གནས་ཚུལ་དེ་ཚོའི་ཐོག་ལ་ཡང་མར་ཞིབ་ཕྲ་རབ་ཡང་བཀའ་མོལ་མུ་མཐུད་བྱས་ནས་ཞུ་ཆོག་པ་ཅིག་ཅེས་ཞུ་ཡ་ཡིན། དེ་ནས་སོང་ཙང་ད་ཅིག་གི་དེ་རིང་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་མཐའ་དོན་ཁྱེད་རང་གིས་ད་ཅིག་ག་ཞུ་རེད། གསན་མཁན་རྣམ་པ་ཚོ་ལ་ཡང་འབོད་སྐུལ་རབ་ག་རེ་གནང་ཡོད་ན་ཨ་ནི་དགོངས་གཞི་རབ་ག་རེ་ཡོད་ན། ལགས་སོ། ཐུགས་རྗེ་ཆེ་གནང་། ད་ང་ཚོ་འཇིག་རྟེན་འདི་ནང་ལ་སླེབས་ཚར་རེད་བ། འཇིག་རྟེན་འདི་ནང་ལ་ད་ལྟ་ང་ཚོ་དབུགས་བཏང་བསྡད་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་དབང་པོ་ལྔ་གི་ལས་ཀ་བྱེད་དང་བྱེད་བཞིན་པ་རེད་བ། དེ་ག་ནང་བཞིན་ད་གཟུགས་པོ་གི་ལས་ཀ་བྱེད་དང་བྱེད་བཞིན་པ་རེད། ང་ཚོ་ད་རྟག་པར་སེམས་ལ་བཞག་དགོས་ཡ་དེ་ག་རེ་རེད་ཟེར་ན། མི་ཚེ་ནང་ལ་གལ་ཆེ་ཤོས་དེ་སོ་ སོ་སོ་གི་སེམས་དང་སོ་སོ་གི་ལུས་ཡིན་པ་རྩ་ནས་དྲན་པ་མ་བརྗེད་རོགས་གནང་གསུངས་འདི་ངས་མར་ཞུ་ཡ་གི་ད་འདོད་པ་གཙོ་བོ་འདྲ་བོ་ཅིག་འདི་ཡིན་ར། ང་ཚོ་ད་ལྟ་བར་དུ་ཕ་མ་གི་མངལ་ནས་སྐྱེས་པ་ནས་བཟུང་ནས་ད་ལྟ་བར་དུ་ང་ཚོ་ཕྱི་ལོགས་ལ་ཕྱི་ལོགས་ལ་ཕྱི་ལོགས་ལ་འདི་རྩ་ཆེན་པོ་རེད། ང་ཚོ་སློབ་སྦྱོང་འདྲ་བོ་ཅིག་བྱེད་པ་ན་འདི་ཀ་བ་རེད། འདི་བུམ་པ་རེད། འདི་ཤིང་རེད། འདི་མེ་རེད། འདི་ཆུ་རེད་ལབ་ནས་ང་ཚོ་ཕྱི་ལོགས་ལ་གཅིག་པོ་སློབ་སྦྱོང་བྱས་ནས། སོ་སོ་གི་གཟུགས་པོ་ལ་ཡང་སོ་སོ་གི་གཟུགས་པོ་དང་སོ་སོ་སེམས་དེ་ག་འདྲ་བདག་པོ་རྒྱབ་དགོས་རེད་ཨ་ནི་འདི་གི་སྐོར་ལ་སློབ་སྦྱོང་བྱས་རེད་དཔེ་གལ་ཆེན་པོ་རེད། སོ་སོ་སེམས་དང་སོ་སོ་གི་ལུས་པོ་གཉིས་ཀྱི་ཐང་པོ་མེད་པའི་གནས་སྐབས་ཅིག་ཆགས་ཚར་བ། གལ་སྲིད་ཁྱེད་རང་བདེ་བ་མེད་པའི་གནས་སྐབས་ཅིག་ཆགས་པའི་རྗེས་ལ། དེ་ནས་ཁྱེད་རང་མིའི་གྲལ་ནས་མར་བུད་ཟིན། གལ་སྲིད་ཁྱེད་རང་ན་བ་སེམས་ཐང་པོ་མེད་པ་དང་ལུས་པོ་སྡུག་བསྔལ་སྐྱེས་པ་མི་ཅིག་མཐོང་ཚེ་ཁྱེད་རང་ལ་ད་ལྟ་ཁྱེད་རང་ཐང་པོ་ཡོད་དུས་སྐབས་སུ་མི་10་གིས་ཁྱེད་རང་ལ་ཅིག་བཀྲ་ཤིས་བདེ་ལེགས་དེ་འདྲའི་ལབ་མཁན་ཅིག་ཡོད་པ་ཡིན་ན་ཡང་ཁྱེད་རང་དངོས་གནས་ན་ཚ་བའི་རྗེས་ལ་མི་གཅིག་གཉིས་ཡོད་དུས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ལབ་མཁན་མི་ཡང་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་གལ་ཆེ་ཤོས་དེ་སོ་སོ་གི་སེམས་དང་ལུས་དེ་གལ་ཆེན་པོ་ཡིན་པ་ཅིག་རྩ་ནས་དྲན་པ་མ་བརྗེད་རོགས་ཟེར། དེ་འདྲ་ཡིན་དུས་ད་སེམས་དང་ལུས་དེ་དྲན་སེམས་དང་ལུས་ལ་བདག་པོ་འདྲ་ཞིག་རྒྱག་དགོས་རེད། བོད་ཀྱི་རྩིས་གཞུང་རིག་པ་གི་ཐོག་ནས་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་གི་ཐོག་ནས་ཅིག་སློབ་སྦྱོང་གནང་རོགས་གནང་། བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་ལ་དེ་འདི་གི་སློབ་སྦྱོང་དེ་ལོ་འབུམ་ཕྲག་མང་པོ་འགྲོ་ཡིན་ན་རེད། ལོ་བརྒྱ་ཕྲག་མང་པོ་འགྲོ་ཡིན་ན་ཡང་ཁོ་རང་རང་བཞིན་གྱི་གནས་ལུགས་ལ་འགྲེལ་བཤད་བརྒྱབ་པ་ཡིན་དུས་འདི་གི་སློབ་སྦྱོང་ཤེས་ན་ག་པར་འགྲོ་ན་ཡང་བེད་སྤྱོད་ཡོད་རེད། ཁྱེད་རང་ལུང་པ་ཁུག་ཀྱོག་ཁུག་ཀྱོག་ལ་འགྲོ་བ་ཡིན་ན་ཡང་ཁྱེད་རང་ལ་གང་ཡང་མིན་པ་རྩྭ་དང་ཆུ་བལྟས་ནས་ནད་པ་གི་ཚང་མ་ཧ་གོ་གི། སྨན་པ་ག་ཚོད་སྐད་གྲགས་ཆེན་པོ་ཡིན། འཛམ་གླིང་ནང་གི་ཆེན་པོ་ག་ཚོད་ཡིན་ལབ་ན་ཁྱེད་རང་གྲོང་པ་ཁུག་ཀྱོག་ཅིག་ལ་སླེབས་དང་ཁྱེད་རང་གང་ཡང་མེད་རེད། ཁྱེད་རང་གི་ཚང་མ་ཁྲག་གི་རི་པོར་ཊི་བལྟ་རེད། ཁྲག་གི་རི་པོར་ཊི་དེ་ཚང་མ་འཕྲུལ་ཆས་ནང་ནས་ཡོང་གི་ཡོད་རེད། འཕྲུལ་ཆས་ཀྱི་གློག་མེད་རེད། ག་རེ་བྱེད་ག་ཡིན་པ། ང་རེད་བ། དེ་འདྲ་ཡིན་དུས་ཕྱི་ལུགས་ཀྱི་རིག་པ་ལ་ང་ཚོས་ཡིད་ཆེས་ཞེ་དྲག་བྱེད་ཡ་མེད་རེད། དེ་འདྲ་ཡིན་དུས་སོ་སོ་གི་རིག་གཞུང་དེ་བོད་ཀྱི་སྲོལ་རྒྱུན་དང་གསོ་བ་རིག་པ་རྩིས་རིག་པ་ཡིན་དུས་དེ་གཉིས་ཀྱི་ཐོག་ནས་སོ་སོ་སེམས་དང་ལུས་པོ་གཉིས་བདག་པོ་རྒྱབ་པ་དེ་དཔེ་གལ་ཆེན་པོ་ཡིན། སོ་སོ་སེམས་དང་ལུས་པོ་གཉིས་ལས་ལྷག་གང་ཡང་མེད་པ་ཞིག་སེམས་ལ་བཞག་དགོས་རེད། ང་ཚོ་འཇིག་རྟེན་ཕལ་པ་གི་སྐྱེ་བོའི་དབང་དུ་བྱས་པ་ན་དེ་འདྲ་རེད། ཡང་ང་ཚོ་ནང་པ་སངས་རྒྱས་ཆོས་ཀྱི་ཐོག་ནས་བཤད་ན་ད་ང་ཚོ་མང་པོ་ཅིག་བཤད་ཡ་ཡོད་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའ་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་དེ། ཡོད་རེད། ད་འདི་ཚོ་ང་ཚོ་ཕར་གཡུག་རེད་བ། དེ་འདྲ་ཡིན་དུས་ང་ཚོ་འཇིག་རྟེན་ཕལ་པ་གི་ནང་ལོགས་ལ་བསྡད་ཡོང་དུས་ཨ་ནི་སོ་སོ་སེམས་བདེ་བ་དང་ལུས་བདེ་བ་ཅིག་གི་གནས་སྐབས་ལ་དེ་ནས་ཨ་ནི་ཡག་པོ་ཅིག་གནང་རོགས་གནང་། ཚེ་ཕྱི་མ་ཡོད་པ་ཡིན་ན་རེད། ཚེ་ཕྱི་མ་མེད་པ་ཡིན་ན་རེད། གལ་སྲིད་ད་ལྟ་དབུགས་བཏང་བཞིན་པའི་སྐབས་ལ་སོ་སོ་གཟུགས་པོ་དང་སོ་སོ་སེམས་དེ་བདག་པོ་རྒྱག་ཡ་གལ་ཆེ་ཤོས་རེད་ཟེར་ནས་ངས་དེ་རིང་འདི་ཅིག་ཞུ་འདོད་བྱུང་ལགས། ལགས་ལགས་སོ། ལགས་ཐུགས་རྗེ་ཆེ། ད་དེ་རིང་ཨ་ནི་ང་ཚོའི་གཏམ་གླེང་གི་ལེ་ཚན་འདི་ད་དུས་ཚོད་དུ་རྐྱེན་པས་འདི་འདྲའི་རྗེས་ལ་ཡར་མཚམས་འཇོག་ཞུ་དགོས་བྱུང་སོང་། ཨ་ནི་ད་ལྟ་གོང་དུ་ང་ཚོ་ད་ང་ཚོའི་བོད་ཀྱི་སྲོལ་རྒྱུན་ད་ཐུན་མོང་མ་ཡིན་པའི་འབྱུང་རྩིས་རིག་པའི་སྐོར་ལ་ཡ་ཨ་ནི་ད་དེ་རིང་རྒྱལ་ས་བཞུགས་སྒར་ཁུལ་ལ་བཞུགས་ཡོད་རེད། ནམ་རྒྱུན་བལ་ཡུལ་དང་བཞུགས་སྒར་ཁུལ་ལ་རྟེན་གཞི་གནང་མཁན་ཨ་ནི་སློབ་གཉེར་བ་འཇམ་དབྱངས་ཆོས་གྲགས་ལགས་ཀྱིས་ཨ་ནི་ཆེད་མངགས་ང་ཚོ་ཡ་དུས་ཚོད་གནང་བ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་རྒན་ལགས། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས། ཨ་ནི་གོང་གསལ་གྱི་ལས་རིམ་ཁག་གྲ་སྒྲིག་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ།